ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། འདས་པའི་ཟླ་བ་མང་པོའི་རིང་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ། ད་ག་ནང་བཞིན་ཡུ་གུར་བ་དང་ཧོང་ཀོང་མང་གཙོའི་ལས་འགུལ་བ། གཞན་ཡང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་ཡང་ཕྱག་ལས་གནང་མཁན་གྱི་ཚོགས་སྒེར་མང་པོ་ཅིག་གི་ངོས་ནས་རྒྱ་ནག་ནང་ལོགས་ལ་འཚོགས་ཡ་གི་ཨོ་ལིམ་པིག་རྩེད་འགྲན་འདི་ལ་ཡང་ངོ་རྒོལ་གྱི་ལས་འགུལ་སྣ་མང་སྤེལ་མུས་ཡིན་པ་རེད། ད་ཆ་རྒྱ་ནག་ནང་ལོགས་ལ་འཚོགས་ཡ་གི་དགུན་དུས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་འདི་ཡོང་རྒྱུའི་རེས་གཟའ་པ་སངས་ཉིན་དངོས་སུ་འགོ་བཙུགས་ཀྱི་ཡོད་པ་དང་བསྟུན་བྱས། སུད་སི་ནང་ལོགས་ལ་མཚོན་པ་ཡིན་ན། སྒྱུ་རྩལ་བ་བློ་ལྡན་རྣམ་གླིང་ལགས་ཀྱིས་གངས་ཤུད་ཀྱི་ལྷམ་མཆོད་བྱས་གོམ་བགྲོད་ཀྱི་ལས་འགུལ་སྤེལ་བཞིན་པ་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཐའེ་ཝན་ནང་ལོགས་ལ་མཚོན་པ་ཡིན་ན། ཨ་ནི་དེ་སྔ་ཕྱི་ཟླ་12ཀྱི་ཚེས་8ནས་འགོ་བཙུགས་བྱས་རེས་གཟའ་ལྷག་པ་འཆར་ཅན་བོད་དོན་རེད། ལྷག་པར་དུ་ཨོ་ལིམ་པིག་དང་འབྲེལ་བ་ཡོད་པའི་ཐོག་ནས་ད་བར་དུ་ལས་འགུལ་སྤེལ་ཡོད་རེད། ཨ་ནི་དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ་སྒྱུ་རྩལ་བ་བློ་ལྡན་རྣམ་གླིང་ལགས་དང་། ཨ་ནི་ཐའེ་ཝན་ནང་ལོགས་ལ་ད་ལས་འགུལ་སྣེ་ཁྲིད་གནང་མཁན་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་ད་ལྟ་ཚོགས་གཙོ་བཀྲ་ཤིས་ཚེ་རིང་ལགས་རྣམ་པ་གཉིས་དང་ལྷན་དུ་ང་ཚོ་རྒྱ་ནག་གི་ཨོ་ལིམ་པིག་དང་བོད་དོན་ལས་འགུལ་ཞེས་བྱས་བརྗོད་གཞི་འདི་གཙོ་བཟུང་ཐོག་ནས་བཀའ་མོལ་ཁག་ཅིག་ཞུ་གི་ཡིན། ཨ་ནི་རྣམ་པ་གཉིས་ཐོག་མར་ད་རེས་ང་ཚོ་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ་གི་ཡིན། འོ་ཐུགས་རྗེ་གནང་། ཐོག་མ་དེ་ལ་ད་རྣམ་པ་གཉིས་ཀྱི་ལས་འགུལ་འདི་འབོད་ཚིག་གཙོ་བོ་འདི་ད་རྒྱ་ནག་ནང་ལོགས་ལ་ཨོ་ལིམ་པིག་རྩེད་འགྲན་འཚོགས་པའི་སྐབས་ལ་རྒྱལ་སྤྱིའི་སྲིད་གཞུང་ཁག་ནས་མཉམ་ཞུགས་གནང་རྒྱུ་ཡོད་མ་རེད། ད་ག་ནང་བཞིན་རྩེད་མོ་རྩེ་མཁན་ཚོ་ཡིན་པ་ཡིན་ནའི་མ་ཕེབས་རོགས་བྱས་བྱས་ད་འབོད་ཚིག་གཅིག་མཚུངས་འདྲ་བོ་ཅིག་ཆགས་ཀྱི་འདུག་ད་ཡིན་པ་ཡིན་ནའི་ལས་འགུལ་སྤེལ་ས་ཀྱི་ས་ཚིགས་མ་འདྲ་བ་རེད། ད་ག་ནང་བཞིན་ལས་འགུལ་སྤེལ་ལུགས་སྤེལ་སྟངས་དེ་ཚོ་ཡང་མ་འདྲ་བ་རེད། སོང་ཙང་བཀྲ་ཤིས་ལགས་ཐོག་མར་རྣམ་པ་ཚོ་ད་ད་ལྟ་ཕྱི་ཟླ་12ཀྱི་ཚེས་8ནས་བྱས་འགོ་བཙུགས་བྱས་ལས་འགུལ་འདི་ལ་སྡོམ་ཅིག་བསྐྱོན་པ་ཡིན་ན། སྤྱིར་བཏང་ཕྱི་ཟླ་12ཀྱི་ཏ་རིག་8ཉིན་མོ་དེ་ཡང་གྲོས་ཚོགས་འཐུས་མི་གི་མཉམ་ཞུགས་ཐོག་ནས་ང་ཚོ་གསར་འགོད་ལྷན་ཚོགས་ཚུགས་ཡོད་རེད། དེ་གི་ནང་ལ་སྤྱིར་བཏང་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་གི་འགན་གཙོ་བོ་བཞེས་བྱས་ཡིན་ནའི་ཐའེ་ཝན་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་29མཉམ་རུབ་ཐོག་ནས་ཨ་ནི་དེ་ལས་འགུལ་དེ་སྤེལ་ཡོད་རེད། ད་ཡིན་ནའི་ཐའེ་ཝན་ནང་ལ་རྒྱ་ནག་སྐམ་ས་ཆེན་པོ་གི་ཅིག་རྒྱ་ནག་གཞུང་ཚབ་དང་དེ་འདྲ་གང་ཡང་མེད་པ་སོང་ཙང་ག་དུས་ཡིན་ན་ང་ཚོ་ལས་འགུལ་སྤེལ་བསྡད་ས་དེ་རྒྱ་ནག་དངུལ་ཁང་གི་མདུན་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ད་གཟའ་ལྷག་པ་རྟག་པ་རེ་བཞིན་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། ལས་འགུལ་སྤེལ་བའི་སྐབས་སུ་ཆ་བཞག་པ་ཡིན་ན་བོད་པ་ཙམ་མ་ཡིན་པའི་ཧོང་ཀོང་གི་གནས་ཚུལ་རེད། ད་ག་ནང་བཞིན་གྱི་ཤར་ཏུར་ཀི་སི་ཐན་གནས་ཚུལ། ཐེ་ཝན་གྱི་གནས་ཚུལ། གནས་ཚུལ་རབ་དང་རིམ་པ་གི་སྒང་ལ་ཡང་ཁོ་རང་ཚོ་གཏམ་བཤད་བྱེད་གར་གདན་འདྲེན་ཞུས་བྱས་དེ་འདྲ་ཟིན་ལས་འགུལ་སྤེལ་གནང་གི་ཡོད་རེད། བློ་ལྡན་ལགས་ཀྱིས་ད་རེས་ཕ་གིའི་ལས་འགུལ་འདི་ངོ་སྤྲོད་ཅིག་གནང་པ་ཡིན་ན། ལགས་རེད། ད་དེ་རིང་ངས་སྐད་ཆ་ཞུ་ཡ་དེ་ང་སྒྱུ་རྩལ་པ་དང་འཐབ་རྩོད་པ་ཅིག་གི་ཐོག་ནས་ངས་བཀའ་མོལ་ཞུ་གི་ཡིན་རེད་བ། ང་ཆབ་སྲིད་པ་མ་རེད། དེ་ཡིན་དུས་ཀ་ནས་ཁ་སང་ཏ་རིག་26ནས་བྱས་ནས་ད་ངས་གངས་ཤུད་ཀྱི་ཧང་གོ་དང་ཨ་ནི་གངས་ཤུད་ཁོ་རང་རང་འདུག་ཟེར་གྱི་གོན་བྱས་ཨ་ནི་སུད་སི་ནས་ཨ་ནི་ལོ་ཟན་ལ་ཡ་ཕྱི་ཟླ་2པའི་ཏ་རིག་3ལ་ཡ་ད་ལྟ་འབྱོར་ཡག་གི་རྩིས་བརྒྱབ་ནས་ཨ་ནི་འདུག་ཟེར་མར་འགྲོ་བསྡད་ཡོད། ཨ་ནི་ངའི་དམིགས་ཡུལ་གཙོ་བོ་དེ་ད་ལྟ་ཅིག་གཞུང་དང་དཔེ་ཚོགས་པ་ཆེ་ཁག་ཚོ་ལ་ཞུ་ཡ་གང་ཡང་ཡོད་མ་རེད། གང་ཟེར་ན་ཁོང་ཚོ་ད་ཐག་རྒྱ་མིའི་གི་དངུལ་གྱི་དངངས་སྐྲག་གིས་ཁོང་ཚོའི་ཁ་ལ་ཉན་གྱི་མ་རེད། ཡིན་ནའི་རྩེད་མོ་བ་མི་རང་རང་སོ་སོ་ལ་ཡ་ཁོ་རང་ཚོ་ལ་སྐད་ཆ་དྲིས་ནས་ད་ཁྱེད་རང་ཚོ་སྐུ་མཁྱེན་སྙིང་རྗེ་དང་ཀམ་པེ་ཤན་ཟེར་བ་བྱམས་ཡོད་ན་ཨ་ནི་ད་ག་འདྲ་བོད་ནང་ཡིན་ནའི་རེད། ཧོང་ཀོང་ཡིན་ནའི་རེད། ཤར་ཏུར་ཀི་སི་ཐན་ཡིན་ནའི་རེད། ནང་སོག་ཡིན་ནའི་རེད། ག་བ་ཡིན་ནའི་ད་འགྲོ་བ་མིའི་ཐོབ་ཐང་ཀལ་ཅར་ཇེ་ནོ་སའིཌ་དེ་འདྲ་ཡོད་རེད། བྱས་ཙང་དེ་འདྲའི་ཐོག་ལ་བསམ་བློ་བཏང་ནས་ཨ་ནི་དེ་གས་མ་བསྡད་རོགས་གནང་ཟེར་བྱས་ད་གཙོ་བོ་དམིགས་ཡུལ་ད་ག་རང་རེད། ལས་འགུལ་འདི་ད་རེས་ཉེ་ཆར་འགོ་བཙུགས་དགོས་ཡ་འདི་ལ་ཡང་རྒྱབ་ལྗོངས་དམིགས་ཡུལ་འདྲ་ཡོད་ན། སྤྱིར་བཏང་ངས་དེ་རིང་ཙམ་མ་རེད། ངའི་ལས་ཀ་ཚང་མ་ལོ་ག་དུས་ནས་ཐོབ་ཐོབ་ཐོབ་ལ་ཡ་བསམ་བློ་འཁོར་བ་དང་ནམ་སང་བྱས་བཞག་ཡོད། ཡིན་ནའི་བར་སྐབས་གཅིག་ལ་ཡ་ངས་ཀྱི་2005་6ནས་བྱས་ནས་ངས་ད་ལྟ་2008ཀྱི་ཨོ་ལིམ་པིག་སྐོར་ལ་ངས་ཀྱི་ལས་འགུལ་མང་པོ་རྩོམ་ཡོད་རེད། ད་སུད་སི་གི་གྲོགས་པོ་གྲོགས་མོ་ངོ་ཤེས་པ་དེ་ཚོ་གིས་ང་ལ་ཟེར་གྱི་འདུག་ཨོ་བློ་ལྡན་ཁྱེད་རང་སྔོན་མ་ཞེ་པོ་བྱས་པ་རེད། ད་ག་རེ་བྱེད་ཀྱི་མེད། ད་ཁྱེད་རང་ཐང་ཆད་པ་རེད་པས། ད་ང་ཚོ་མ་གཞི་སྤྱིར་བཏང་ངས་ག་རེ་བཤད་ཀྱི་ཡོད་ཟེར་ན། ང་ཚོ་མི་ཡར་ལོ་ཡར་རྒས་འགྲོ་གི་ཡོད་རེད། ཡིན་ནའི་བོད་ཀྱི་འཐབ་རྩོད་སྒང་ལ་ང་ཚོ་རྒན་གསོ་འགྲོ་ཡ་ཡོད་མ་རེད། ང་ཚོ་རི་ཊ་ཡར་མེན་ཊ་ཡོད་མ་རེད། ང་ཚོ་བོད་ཀྱི་འཐབ་རྩོད་འདི་བདེན་མཐའ་མ་གསལ་བར་དུ། བྱས་ཙང་ངས་བསམ་བློ་ཞེ་པོ་བཏང་། ཉི་མ་གཉིས་གསུམ་ནང་ལ་ངས་བསམ་བློ་དེ་ག་དུས་ནས་དཀྲུག་དཀྲུག་དཀྲུག་སྔོན་མ་ངས་རོགས་རམ་བྱེད་ཡ་དེ་ལས་ད་ག་རང་རེད། ཉི་མ་གཉིས་གསུམ་ནང་ལ་ཐག་བཅད་ནས་བསམ་བློ་དཀྲུག་དཀྲུག་ད་མཚོན་དོན་འདི་གལ་ཆེན་པོ་རེད་པ། མཚོན་དོན་འདི་གལ་ཆེན་པོ་ཡིན་དུས་ག་ནས་ཨ་ནི་ངས་དགུན་ཁའི་གི་ཨ་ནི་དགུན་ཚིགས་ཡིན་དུས་ག་ནས་ད་ཕ་གིའི་ཧང་གོ་འདི་སི་ཀི་ཟེར་གྱི་རེད་པ། གངས་ཤུད་འདི་གནད་འགག་ཆེན་པོ་ཕ་གིའི་སིམ་བོ་ལིག་ཁོ་མཚོན་དོན་ཤུགས་ཆེན་པོ་ཞིག་ཆགས་ཀྱི་ཡོད་དུས་ག་ནས་ཨ་ནི་འདི་གོན་བྱས་ཨ་ནི་ངས་ཀྱི་ད་ཕྱིན་བཞག་པ་ཡིན་ན་ད་མི་འདུག་ཟེར་གྱི་འདུག་ད་དེ་ཁྱེད་རང་ན་ཚ་ཞེ་པོ་བཏང་གི་རེད་ཟེར། ད་དེ་ད་ལྟ་བར་དུ་ཁྱོན་ནས་བྱུང་ཡོད་མ་རེད་ཟེར་གྱི་འདུག་ད་ངས་ང་ཚོའི་དཔེར་ན་རྒྱལ་བ་རིན་པོ་ཆེ་ཡིན་ནའི་རེད། ང་ཚོ་བོད་པས་ད་ལྟ་བར་དུ་དཔེ་ད་བཟང་པོའི་ཐོག་ནས་བཟང་ཕྱོགས་ཀྱི་དཔེ་གང་ཡག་ཡག་གི་ད་རྒྱ་མི་ལ་ཡིན་ནའི་རེད། འཛམ་བུ་གླིང་ནང་ལ་ང་ཚོ་གི་བོད་ཀྱི་གནས་སྟངས་བཤད་བསྡད་ཀྱི་ཡོད་རེད་དེ་ཡ་བྱེད་མཁན་མེད་པ། ད་ཁག་པོ་བྱས་ནས་དཔེར་ན་བོད་ནང་ལ་མི་160ལྷག་གི་སྐུ་ལུས་མེར་སྲེག་བཏང་པ་རེད། ཨ་ནི་དེ་ཡོད་དུས་ག་ནས་ད་ངས་འདུག་སེ་གོམ་པ་བརྒྱབ་ནས་འགྲོ་དུས་ག་ནས་ད་ན་ཚ་ད་བཏང་གི་རེད་དེ། ཡིན་ནའི་འདི་འདྲས་ཅིག་མ་བྱས་པ་ཡིན་ན་ཁྱེད་རང་ཚོ་ཡ་བྱེད་ཀྱི་མི་འདུག་ཟེར་བྱས་ཨ་ནི་ངས་ཐོབ་སྒང་ལ་ཡ་ད་ལྟ་ཅ་ལག་དེ་ཚོ་རུག་རུག་བཟོས་དེ་བཟོས་ཨ་ནི་ངས་ཐོན་བཞག་པ་ཡིན། བཀྲ་ཤིས་ལགས་འདི་ཅིག་བཀའ་འདྲི་ཞུ་གི་ཡིན། རྣམ་པ་ཚོ་ད་ལས་འགུལ་འདི་རྒྱུན་རིང་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འདི་ནང་ལོགས་ལ་ད་ཅིག་ངོ་རྒོལ་སྐད་འབོད་ དེ་འདྲ་ཙམ་མ་ཡིན་པ་ཡང་ལས་འགུལ་གྱི་རྣམ་པ་མ་འདྲ་བ་གཞན་ག་རེ་ག་རེ་བྱུང་ཡོད་ན། ཐོག་མར་ང་ཚོ་ལས་འགུལ་གྱི་ལས་གཞི་དེ་ཚོ་པུ་ར་བཟོས་ཡོད་རེད་དེ། ཡིན་ན་ཡང་ལས་འགུལ་སྤེལ་བའི་སྐབས་དུ་ཡང་འདི་སྒང་ལ་བསྒྱུར་བཅོས་མང་པོ་ཞིག་སླེབས་ཡོད་རེད། འདི་ག་རེ་ཞུ་བ་ཡིན་ན། དཔེར་ན་ཐེ་ཝན་ནང་ལ་ང་ཚོའི་གི་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ན། རྒྱ་ནག་ལ་རྒྱབ་སྐྱོར་བྱེད་བསྡད་མཁན་གྱི་ཚོགས་པ་ཁ་ཤས་ཤིག་ཡོད་རེད། ཁོང་ཚོས་སླེབས་བྱས་སྔོན་ལ་བཙགས་བསྡད་ཀྱི་ཡོད་རེད་དེ། ཡིན་ན་ད་འདི་ནང་ཡོད་བསྡད་མཁན་ཤུགས་ཆེ་གཅིག་རྒན་གོག་དང་དེ་འདྲ་རེད་ཤག་དེ་ཡིན་ན། ད་རིང་ཨ་ནི་རྒྱ་ནག་དངུལ་ཁང་མདུན་འདི་ལ་ལས་འགུལ་སྤེལ་ས་འདི་ལ་རྒྱ་ནག་ལ་རྒྱབ་སྐྱོར་བྱེད་མཁན་མི་དྲུག་བདུན་ཅིག་སླེབས་སོང་། རྗེས་མ་བདུན་ཕྲག་འདི་ལ་ཆ་བཞག་ན་མི་20་རྩ་གྲངས་སླེབས་བྱས་ང་ཚོ་ལ་བརྙན་རེ་བཙགས། དེའི་མཇུག་གུ་གི་ལས་བདུན་ཕྲག་འདི་ཆ་བཞག་ན་རྒྱ་ནག་གཞུང་གིས་དངུལ་སྤྲད་བྱས་ཇག་པ་རང་བཏང་བྱས། ཇག་པ་ཕོ་གསར་རང་རེད་ཤག་དེ་འདྲའི་ཇག་པ་བཞི་ལྔ་ཅིག་སླེབས། དེའི་ནང་ལ་མི་20་རྩ་གྲངས་ཤིག་མཉམ་དུ་ཁྲིད་བྱས། ད་བོད་པ་ང་ཚོ་གཉིས་མ་གཏོགས་ཡོད་མ་རེད་དེ། ཡིན་ད་གཞུང་འབྲེལ་མིན་པའི་ཚོགས་པ་26་གི་མི་གཅིག་སྐུ་ཚབ་ཕེབས་བསྡད་ཡོད་རེད། ད་ཁོང་ཚོས་བོད་པ་ཁོ་རང་སྒང་ལ་ངའི་སྒང་ལ་མཆོད་མེ་རེད་ཤག་དེ་འདྲ་བྱས་ཏེ། ཡིན་ནའི་ཉེན་རྟོག་པ་ཕལ་ཆེར་20་རྩ་གྲངས་30་སོ་གྲངས་སླེབས་བྱས་དེ་འདྲ་ཟེར་ནས་བཀག་དེ་འདྲ་བྱས་སོང་། ད་ཡིན་ནའི་ཉེས་རྡུང་ཟེར་ཡ་ལ་སོགས་པ་དང་ཁོང་ཚོས་ལག་པ་བརྐྱང་ཡ་དེ་འདྲ་ད་བྱས་མ་སོང་སྟེ། ཡིན་པ་ཡིན་ནའི་ལས་ཉེན་རྟོག་པ་མེད་པ་ཡིན་ན་ཉེན་ཁ་ཆེན་པོ་ཞིག་སྒང་ལ་སླེབས་སོང་། ཡིན་ནའི་དེ་འདྲས་བྱས་པ་སོང་ཙང་ཨ་ནི་ཐེ་ཝན་གྱི་ཅིག་གསར་འགོད་པ་རེད། ད་ག་ནང་བཞིན་བརྒྱུད་ལམ་མང་པོ་ཅིག་གི་ཐོག་ནས་ཨ་ནི་ང་ཚོའི་གི་ལས་འགུལ་འདི་ཅིག་གང་ལྟར་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་སོང་ལ། བཀྲ་ཤིས་ལགས། སྤྱིར་བཏང་ད་ལྟ་རྣམ་པ་ཚོས་ད་ལྟའི་བར་དུ་ལས་འགུལ་འདིའི་ནང་ལོགས་ལ་ཡང་ཅིག་གསུང་བཤད་ལས་རིམ་འདི་འདྲའི་གོ་སྒྲིག་ཞུས་ཡོད་ས་རེད། ཡིན་ན། ལགས། ང་ཚོ་འདི་བདུན་ཕྲག་རེ་རེ་གི་དཔེར་ན་ད་རིང་བདུན་ཕྲག་འདི་ཡང་བོད་དོན་སྐོར་ལ་སྐད་ཆ་བཤད་ཡིན་པ་ཡིན་ན། ས་གནས་ཀྱི་བོད་རིགས་ཚོགས་པ་ཡོད་རེད། བོད་རིགས་ཚོགས་པའི་ཚོགས་གཙོ་གདན་འདྲེན་ཞུས། ད་ག་ནང་བཞིན་ས་གནས་གཞོན་ནུ་གདན་འདྲེན་ཞུས་བྱས་ཡང་བོད་དོན་གྱི་སྐོར་ལ་གསལ་བཤད་བྱས་དང་དེ་འདྲ་ཟེར་གཏམ་བཤད་བྱས་རེད། ཡང་བདུན་ཕྲག་གཅིག་དཔེར་ན་ཧོང་ཀོང་གི་སྐོར་ལ་ཡིན་དུས་ཡང་ཧོང་ཀོང་གི་ལས་འགུལ་པ་དང་ད་འདི་བ་ལ་ཁོ་རང་ཚོགས་པ་གཉིས་གསུམ་ཅིག་ཡོད་རེད། འདི་ནང་གི་ཨ་ནི་ཅིག་འཐབ་རྩོད་པ་ཚོ་གདན་འདྲེན་ཞུས་བྱས་ན་ཧོང་ཀོང་གི་ད་ལྟའི་གི་གནས་ཚུལ་རེད། ད་ལྟ་སྔོན་མ་བྱུང་བཞག་ཆོག་གི་གནས་ཚུལ་རེད། དེ་འདྲའི་སྒང་གཏམ་བཤད་གནང་ཡས་དང་དེ་འདྲ་བྱས་ནས་བདུན་ཕྲག་རེ་རེ་སྒང་ལ་ཧོང་ཀོང་ཐེ་ཝན་ཤར་ཏུར་ཀི་སི་ཐན། ཐེ་ཝན་ཆ་བཞག་གི་ཡིན་ན་ད་ད་ལྟ་བར་དུ་དངོས་གནས་རྒྱ་ནག་གི་གནམ་ཐོག་ནས་ཡ་གནམ་གྲུ་བཏང་བྱས་ཡང་ཐེ་ཝན་ལ་སྡིགས་ར་ལ་བསྐུལ་བ་སོགས་པ་དང་རྒྱ་མཚོའི་སྒང་ལ་ཡང་ཅིག་རྒྱ་ནག་གི་སྡིགས་ར་བསྐུལ་བ་དེ་འདྲ་མང་པོ་བྱས་བསྡད་དུས་ཐེ་ཝན་གྱི་ངོས་ནས་ཨ་ནི་ཡང་ཅིག་རྒྱ་ནག་གི་མནར་གཅོད་ག་རེ་ག་རེ་ཡོད་མེད་དེ་འདྲའི་གི་སྒང་གཏམ་བཤད་བྱས། དེ་འདྲ་བྱས་ནས་ཅིག་དོན་ཚན་རབ་དང་རིམ་པ་མང་པོ་ཞིག་སྤེལ་ཡོད་རེད། དེ་ནས་ངས་བློ་འདི་ལགས་ལ་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ཅི་ཁོང་ལ་ཡང་གསུངས་པ་རེད། ལས་འགུལ་བ་དང་སྒྱུ་རྩལ་བ་ཅིག་གི་ངོ་བོའི་ཐོག་ནས་ལས་འགུལ་སྤེལ་གྱི་ཡོད་གསུངས་པ་རེད། ད་རེས་བློ་འདི་ལགས་ཀྱིས་ལས་འགུལ་སྤེལ་བའི་སྐབས་ལ་རྒྱ་ནག་གི་རྒྱལ་དར་དེ་ལྷམ་འདི་ལ་ཡང་བཏགས་བྱས་ཕེབས་ཀྱི་འདུག་ཡང་རྒྱལ་དར་དེ་ས་ལ་དྲུད་པ་ཡིན་ན་རྒྱ་ནག་གཞུང་ཙམ་མ་ཡིན་པ་ཡང་རྒྱ་ནག་མི་རིགས་ལ་ཡང་ཅིག་ཕོག་ཐུག་འགྲོ་གི་རེད་ཟེར་བྱས་ནས་མཆན་སྐྱོན་མཁན་དེ་འདྲས་བྱུང་གི་འདུག་བློ་འདི་ལགས་ཀྱིས་དེ་ག་རེ་བྱས་གནང་ཡིན་ན་ཡང་། ངས་རྐང་བཙུགས་ངས་ཧ་གོ་ཡོད་རེད། ཁོང་ཚོ་སེམས་ནང་ལ་ཡ་རྦད་དེ་མདའ་དང་མ་བཟུང་ནས་བཟོ་གི་ཡོད་པ་ཧ་གོ་ཡོད་རེད། ད་ག་ནང་བཞིན་ལོ་60་70་ལྷག་རྒྱ་མི་གིས་ང་ཚོའི་གི་བོད་ནང་ལ་ཡ་ང་ཚོ་མི་ས་ཡ་6་ལ་སྡུག་པོ་འདི་གིས་བཏང་བ་རེད། རྒྱ་མི་སྤྱི་བཏང་གི་ང་ཚོ་བོད་པའི་ཐོག་ལ་ལས་ཀ་བྱེད་མཁན་རྒྱབ་སྐྱོར་བྱེད་མཁན་མེད་པ་མ་རེད། ཡིན་ནའི་དཔེ་ཉུང་ཉུང་རེད། རྒྱ་མི་མང་ཆེ་གིས་རྒྱ་ནག་གཞུང་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། རྒྱ་མི་ལོ་གཞོན་ཤོས་ཡིན་ནའི་རེད། རྒྱ་མི་ལོ་རྒན་པ་ཡིན་ནའི་རེད། དཀྱིལ་ལ་ཡིན་ནའི་རེད། བོད་སྐོར་ལ་དང་པོ་བཤད་དུས་ད་ཏཱ་ལའི་བླ་མ་ད་བོད་ཀྱི་ཆོས་སྐོར་ལ་བཤད་ཀྱི་རེད། ཡིན་ནའི་བོད་སྐོར་ལ་བཤད་དུས་ག་ནས་ལམ་སང་དུ་ཚོ་དཔེ་རླུང་ལ་རྐང་པ་བརྡབ་བྱས་མུར་ཙོག་གོན་གྱི་འདུག་བ། རེད། ང་དཔེར་ན་I am a civilized man ཟེར་ན་དཔེར་ན་ང་དཔེར་ན་རྒྱལ་བ་རིན་པོ་ཆེ་འོག་ལ་འཚར་ལོངས་བྱེད་རྒྱུ་རེད། འཚེ་མེད་ཞི་བའི་ལམ་འོག་ལ་ཡ་འཚར་ལོངས་བྱེད་རྒྱུ་རེད། ཡིན་ད་ཡིན་དུས་ཚོ་ངས་གསལ་པོ་ཧ་གོ་ཡོད། ཡིན་ནའི་ཁོ་ཚོ་གཉིད་སད་ཆེད་དུ་ང་ཚོས་འདི་འདྲས་ཅིག་མ་བྱས་པ་ཡིན་ན་ད་ལྟ་བར་དུ་ཁོ་ཚོས་བོད་ནང་ལ་བསད་གཏུབ་བོད་ཀྱི་ཆོས་དང་རིག་གཞུང་ལྷག་པར་དུ་རིག་གནས་གསར་བརྗེ་སྐབས་དུ་བ་ལས་བོད་ཀྱི་སྐུ་འདྲ་དང་ད་ག་ནང་བཞིན་ཕྱག་དཔེ་དུ་ཚོ་གསང་སྤྱོད་ཀྱི་ནང་ལ་ཡ་བ་སྟེང་ཆ་རྐང་བཙུགས་ལ་གོམ་པ་བརྒྱབ་ནས་འགྲོ་བཅུག་པ་རེད། དེའི་དུས་ག་ནས་ངས་ཟེར་གྱི་ཡོད། ད་འདི་ཁོ་ཚོ་གཉིད་སད་ཆེད་དུ་ཕྱོགས་གཅིག་ནས་as a mirror reflection ནས་ཤོག་གུ་ནང་ལ་ཁོ་རང་ཚོ་མཐོང་ཡ་ཆེད་དུ་ཁོ་རང་ཚོ་གི་ད་ཆ་དེ་འདི་གས་གཅིག་གི་ཨ་ནི་བོད་པ་གཅིག་གི་གྲས་འགྲོ་དུས་ག་ནས་འདིའི་ནང་ལ་ན་ཚ་ག་ཚོད་ཡོད་པ་དེ་ཁོ་ཚོ་ཧ་གོ་ཡ་དེ་གཞི་ནས་ཨ་ནི་བོད་ནང་ལ་ལྷག་པར་དུ་ག་རེ་བྱེད་ཡོད་རྒྱ་མི་ཁོ་རང་ཚོ་གི་གཉིད་སད་ཡ་གི་ཐབས་ཤེས་འདྲ་བོ་ཅིག་རེད། ཡང་ང་ཚོ་ད་ལྟ་ཕྱོགས་གཅིག་ནས་རྒྱ་ནག་མི་རིགས་མཉམ་དུ་ལ་ཡང་ང་ཚོ་འབྲེལ་བ་ཅིག་བཟོ་ཡ་གི་འབད་བརྩོན་ཅིག་བྱེད་བསྡད་ཀྱི་ཡོད་རེད། ཡང་དེ་འདྲ་སོང་དུས་ཡང་ཕན་ལས་གནོད་མང་ང་དེ་འདྲ་གས་ཟེར་གྱི་མེད་ན། རྒྱལ་དར་ཟེར་མཁན་དེ་ག་རེ་ཟེར་ན་ཆབ་སྲིད་ཀྱི་མཚོན་དོན་བྱེད་དུས་ག་ནས་རྒྱ་ནག་མི་རིགས་དཔེར་ན་ལྷག་པར་དུ་རྒྱ་ནག་གི་རྒྱལ་རབས་ལོ་རྒྱུས་ཐོག་ནས་བྱས་པ་ཡིན་ན་དངོས་གནས་དྲང་གནས་ང་ཚོ་བོད་དང་འབྲེལ་བ་ཤུགས་ཆེན་པོ་ཞིག་ཡོད་རེད། སྔ་མོ་གི་ད་ཁོ་རང་ཚོ་གི་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བྱས་ནས་འདུག་ཟེར་བྱས་གང་ལྟར་བྱུང་ཡོད་རེད། འདི་སྐོར་ལ་ང་ཁྱོན་ནས་ཁོ་ར་མི་རིགས་ལ་ང་ཁྱོན་ནས་མེད། མང་པོ་ཅིག་གིས་ངས་ཁ་སང་ཉི་མ་ངས་རྒྱ་མི་རྒྱ་མི་རྒྱ་ནག་རྒྱ་ནག་ཟེར་དུས་ག་ནས་དེ་མགོ་མ་ཚོས་ང་འདུག་ཚོད་ག་རེ་འདུག་ཟེར་ན། ཨོ་བློ་ལྡན་ལགས་ཁྱེད་རང་CCP་ལབ་པ་རེད་ཟེར། CCP་རྒྱ་ནག་གི་པར་ཊི་གཅིག་རེད། བོད་བཙན་འཛུལ་བྱེད་མཁན་དེ་རྒྱ་ནག་རེད། ང་ཚོ་དེ་དགོངས་པ་ཡག་པོ་བཞེས་དགོས་རེད། བོད་བཙན་འཛུལ་བྱེད་མཁན་དེ་CCP་མ་རེད། ད་དེ་རྒྱ་ནག་རེད། དེ་ཡིན་དུས་ག་ནས་ང་ཚོ་དེ་དཔེ་མཁས་པོ་གསལ་པོ་ཤེས་པ་བྱེད་ཀྱི་འདུག་ང་ཚོ་ད་ལྟ་བ་རི་བ་རི་བཟོས་བྱས་ང་ཚོའི་འཐབ་རྩོད་དེ་དཔེ་ད་ནི་བྱམས་སྙིང་རྗེ་ད་དེ་དེ་གི་དཔེ་ད་ནི་རྒྱལ་བ་རིན་པོ་ཆེ་གི་ཡིན་ད་ཡིན་ཁོང་གི་དཔེ་དགོངས་པ་དེ་དཔེ་ང་རྒྱལ་བ་རིན་པོ་ཆེ་མི་འདུག་ངས་གི་དེའི་ཐོག་ལ་བཀའ་མོལ་ཞུས་མྱོང་། རྒྱལ་བ་རིན་པོ་ཆེ་ཉི་མ་ང་ལ་བཀའ་གནང་སོང་། ཐེངས་མ་གཅིག་བོན་ལ་རེད། ད་ང་བློ་ལྡན་ང་ག་རེ་བྱེད་དགོས་རེད་གསུངས་རེད། ད་ངའི་ངོས་ནས་ད་རྒྱ་མི་ཁོ་རང་ཚོ་ད་འདོད་པ་ཡོད་པ་ད་ ཚང་མ་ངས་ཀྱི་བྱས་ཡིན། ད་དུང་ཡིན་ནའི་ང་ལ་ཡ་ཅིག་འགྲིག་གི་མི་འདུག་ཟེར་ཅིག་ཟེར་གི་འདུག་ཟེར་ཅིག་རྒྱལ་བ་རིན་པོ་ཆེ་ངའི་མདུན་ལ་ཡ་བཀའ་མོལ་གནང་ཡོད། དེ་འདྲའི་བྱས་ནས་ངས་ཀྱི་བསམ་བློ་མང་པོ་ཞེ་པོ་བཏང་ཡིན། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གིས་དཔེ་ག་རེ་བཀའ་གནང་པ་ཡིན་ནའི་རེད། དཔེ་ཞེ་པོ་ཅིག་གི་གཙང་མ་རེད། རྒྱལ་བ་རིན་པོ་ཆེ་ཡར་གོང་དུ་སྤེལ་ནས་ང་རང་ཚོ་བོད་པ་དམངས་ཀྱིས་ང་ཚོ་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། ད་ལྟའི་སྐབས་ལ་ང་ཚོ་གི་ཁ་ཐུག་ནང་བོད་ཀྱི་རྩ་དོན་སེལ་མ་ཐུབ་ནས་མ་འོངས་པ་ང་ཚོའི་སྤུ་གུའི་སྤུ་གུ་ལ་ཡང་ང་ཚོ་རྒྱ་མི་ཟེར་མཁན་དེ་ང་ཚོའི་དགྲ་ཡིན་པ་དེ་གསལ་པོ་ཅིག་ང་ཚོའི་ལམ་ཁ་དེ་གསལ་པོ་སྟོན་མ་ཐུབ་ཡོད་ན། དཔེར་ན་དེང་སང་ང་ཚོའི་བོད་པའི་སྤྱི་ཚོགས་ནང་རྙོག་དྲ་མང་པོ་ཡོང་དེ་ག་རེ། ག་ལེ་ག་ལེ་རྒྱ་མི་ཟེར་ཡ་དེ་ང་ཚོའི་དགྲ་ཡིན་པ་དེ་ག་ལེ་ག་ལེ་འཇའ་ཡལ་བ་ནང་བཞིན་ཡལ་ཕྱིན་རྗེས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་རྙོག་དྲ་མང་པོ་ཡོང་ཡ་དེ་འདི་རེད་བ། ད་ལྟ་དངོས་གནས་བྱས་ན། We are still at war. དངོས་ཡོད་ཀྱི་གནས་ཚུལ་བྱས་ན་ང་ཚོ་རྒྱ་མི་མཉམ་དུ་ད་ལྟ་དམག་རྒྱབ་བཞིན་པ་རེད་བ། ད་ག་ནང་བཞིན་ད་ལྟའི་དར་ཆ་འདི་རྒྱ་ནག་གི་ཨ་ནི་མཚོན་དོན་ཅིག་རེད། འདི་ངས་ཀྱི་འདུག་སེ་བྱས་ཕྱིན་པ་ཡིན་ན་རྒྱ་ནག་གི་མི་ཚོའི་ཀླད་པ་ལ་ཡ་བསམ་བློ་བཏང་ཡ་གི་ངས་ཀྱི་ཁོང་ཚོ་ལ་ཡ་བརྡ་ཞིག་རེད། བཀྲ་ཤིས་ལགས། ད་ལྟ་ཐའེ་ཝན་གྱི་གནས་སྟངས་འདི་ཡིན་པ་ཡིན་ན་ཡང་ཕྱིའི་རྒྱལ་ཁབ་གཞན་དང་ཏོག་ཙམ་འདྲ་གི་མ་རེད། རྒྱ་ནག་གཞུང་ནས་དུས་རྒྱུན་ནས་སྡང་ཟུག་ཆེན་པོ་ཡོད་རེད། ད་ག་ནང་བཞིན་རྒྱལ་ཁབ་ཕན་ཚུན་བར་ལ་ཡིན་པ་ཡིན་ནའི་དུས་རྒྱུན་ནས་ཚོར་བ་རྣོ་བོ་ཞེ་དྲག་རེད། སོང་ཙང་ཕ་གིའི་ནང་ལོགས་ལ་ཅིག་བཀྲ་ཤིས་ལགས་ད་ཅིག་འདི་འདྲའི་རྒྱ་ནག་དང་ཁ་གཏད་ཀྱི་ཐོག་ནས་ལས་འགུལ་འདི་འདྲའི་སྤེལ་བྱེད་དུས་སྤྱི་ཡོངས་ནས་ཐའེ་ཝན་ནང་ལོགས་ལ་ཡ་གཟིགས་ཕྱོགས་འདྲ་ག་འདྲ་འདུག། སྤྱིར་བཏང་ལོ་2011ནས་འགོ་བཙུགས་བྱས་ངས་བོད་རང་དབང་རྐང་འཁོར་ལབ་ཡ་ཅིག་དེ་ང་མི་སྒེར་གཅིག་གིས་འགོ་བཙུགས་རེད། དེ་མཇུག་དེ་ཡང་ལོ་2016ལ་ང་ཚོ་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འགོ་བཙུགས་ནས་ནི་ཚོགས་པ་རང་གིས་འགན་འཁྱེར་བྱས་རྐང་འཁོར་གྱི་དམིགས་ཡུལ་གཙོ་བོ་འདི་འདི་སྐབས་དེ་ད་ལྟ་ནད་ཡམས་འདི་མེད་པ་སོང་ཙང་ཐའེ་ཝན་གྱི་སློབ་གྲྭ་ཆེན་པོ་ཤུགས་ཆེ་ཅིག་ལ་ང་ཚོ་གཏམ་བཤད་བྱེད་ག་འགྲོ། དེ་བཞིན་ད་ལྟ་བློ་ལྡན་ལགས་ཀྱིས་ད་ལྟ་ཅིག་མང་པོ་གསུངས་སོང་། འདི་དང་ཏོག་ཙམ་འབྲེལ་བ་རེ་ཆགས་ཀྱི་འདུག་བསམ་གྱི་འདུག། ག་རེ་ཞུས་པ་ཡིན་ན་ད་ལྟ་ང་དེ་ལས་ཀ་ལས་ས་འདི་ད་ཕལ་ཆེར་ལོ་24ཅིག་རྒྱ་མི་རིགས་མཉམ་དུ་རང་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། གང་ལྟར་རྒྱ་ནག་སྐམ་ས་ཆེན་པོ་གི་དམངས་གཙོ་དོན་གཉེར་པ་ཡིན་ན་ཡང་ང་ཚོ་མཉམ་དུ་ལས་ཀ་སྤེལ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་སློབ་གྲྭ་ཆེན་པོ་ལ་འགྲོ་བའི་སྐབས་སུ་རྒྱ་ནག་སྐམ་ས་ཆེན་པོ་གི་སློབ་གྲྭ་ཕྲུ་གུ་མང་པོ་ཅིག་སླེབས་བྱས་མཚམས་གཅིག་ལ་ཁོང་ཚོས་བཀྲ་ཤིས་ཚེ་རིང་གི་གཏམ་བཤད་དེ་ཉན་གྱི་མེད་ལབ་བྱས་སློབ་གྲྭ་ལ་མ་ཡོང་བྱས་དེ་འདྲས་ཀྱི་ཨ་ནི་ཁོང་ཚོ་དགེ་རྒན་ཆེན་པོ་ལ་གི་ཚུར་ང་ཚོ་ལ་ཅིག་ངོ་སྤྲོད་བྱས་འདྲས་བྱུང་སོང་། ཡང་མང་པོ་ཅིག་གང་ལྟར་ཁོ་རང་ཚོ་ཕ་གིར་ཕེབས་བྱས་ཨ་ནི་དྲི་བ་དྲིས་ལན་སྐབས་སུ་ཡང་ཅིག་བོད་དོན་དང་བོད་དང་རྒྱ་གཉིས་ཀྱི་བར་ལ་དྲི་བ་བཀོད་དེ་འདྲའི་གནས་ཚུལ་འདྲ་མང་པོ་ཆགས་སོང་། ད་ངས་མཐའ་མ་རྡོག་རྡོག་དེ་ག་རེ་ཞུ་ཡས་ཡིན་ཞུས་པ་ཡིན་ན། རྒྱ་ནག་གི་སློབ་གྲྭ་ཕྲུ་གུ་དང་རྒྱ་ནག་སྐམ་ས་ཆེན་པོ་ཡུལ་སྐོར་སྤྲོ་འཆམ་ཕེབས་པའི་སྐབས་སུ་ང་ཚོས་ཀྱི་ཞེ་པོ་ཅིག་ངར་བྱས་ཞུས་པ་ཡིན་ན་ང་ཚོའི་དམིགས་ཡུལ་གཙོ་བོ་དེ་ཁོ་ཚོ་ལ་གོ་རྟོགས་སྤེལ་དགོས་རེད། བོད་ནང་གི་ཁ་ཡོད་ལག་ཡོད་གནས་ཚུལ་འདི་དང་ད་ག་ནང་བཞིན་བཙན་བྱོལ་གྱི་ནང་ལ་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་ཡང་དག་པ་ཞིག་གནང་ཡོད། དེའི་དམངས་གཙོའི་ལམ་སྲོལ་གཞིར་བཟུང་གིས་ད་རིང་བཙན་བྱོལ་ནང་ཡོད་པ་ཡིན་ན་མི་གང་ཟག་ཅིག་ལ་སོ་སོའི་དཔུང་པོ་བཏང་བའི་ཐོབ་ཐང་གཏམ་བརྗོད་རང་དབང་གང་ལྟར་མང་པོ་ཡོད། དེ་འདྲའི་གནས་ཚུལ་འདི་ཁོང་ཚོ་ལ་གོ་རྟོགས་སྤེལ་དགོས་ཀྱི་ཡོད་དུས་ཏོག་ཙམ་འཇམ་པོའི་ཐོག་ནས་སྐད་ཆ་འགོ་མ་བཙུགས་པ་ཡིན་ན་ཨ་ནི་ང་ཚོ་གོ་རྟོགས་སྤེལ་ཐུབ་ཀྱི་མི་འདུག། འདི་གཅིག་ང་ཞུ་འདོད་བྱུང་སོང་། དམིགས་བསལ་གྱི་ད་ལྟའི་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་པའི་ལས་འགུལ་པ་རེད། དེ་མ་ཡིན་པའི་བོད་པ་གང་ཟག་ཅིག་ལ་རྒྱ་མི་རིགས་ཤིག་ཐུག་པའི་སྐབས་སུ་ང་ཚོའི་གི་དམིགས་ཡུལ་གཙོ་བོ་དེ་ཁ་ཡོད་ལག་ཡོད་གནས་ཚུལ་དེ་ཁོ་ཚོ་ལ་གོ་རྟོགས་སྤེལ་དགོས་ཀྱི་ཡོད་པ་ཡིན་ན། ཡང་ཅིག་དང་པོའི་འགོ་བཙུགས་པའི་སྐབས་སུ་ཁོ་ཚོས་ཀྱི་ཚིག་སྡུག་པ་བེད་སྤྱོད་བྱེད་ཀྱི་ཡོད་ན་ཏོག་ཙམ་བཟོད་སྒོམ་བྱས་ན་མ་གཏོགས་ང་ཚོས་སྐད་ཆ་ཏག་ཏག་སླེབས་ཐུབ་འདི་ངས་ཅིག་དང་དེ་བྱེད་དུས་ཐེ་ཝན་གྱི་ནང་ལ་ཡང་མཚམས་གཅིག་ལ་ཡང་ཆབ་སྲིད་ཀྱི་རྐྱེན་གྱིས་ཅིག་གོ་མིན་ཏང་སླེབས་པའི་སྐབས་སུ་ཅིག་རྒྱ་ནག་ཐག་ཉེ་བོ་ཡོད་པའི་བཟོ་འདྲ་ཞིག་མཐོང་གི་རེད། ཡང་དམངས་གཙོ་ཡར་ཐོན་ཚོགས་པ་གཞུང་ཡིན་པའི་སྐབས་སུ་རྒྱ་ནག་ཐག་རིང་པོ་ཅིག་ཡིན་པའི་བསམ་བློ་འཁོར་གྱི་རེད། ཡིན་ནའི་ད་ལྟ་བར་དུ་ལོ་20 རྩ་གྲངས་ཀྱི་ནང་ལ་ཐེ་ཝན་མི་མང་རྒྱལ་ཁབ་ཀྱི་གནས་ཚུལ་དང་རྒྱ་ནག་ཐུག་པའི་སྐབས་སུ་ཐེ་ཝན་དངོས་གནས་གཅིག་གྱུར་བྱེད་ཀྱི་འདུག། ད་རིང་གོ་མིན་ཏང་གི་མི་ཐོག་གཉིས་པ་གསུམ་པ་ཆ་བཞག་གི་ཡིན་ན་ཐེ་ཝན་རང་བཙན་ཁས་ལེན་གྱི་མེད་པ་ཡིན་ན་རེད། རྒྱ་ནག་གཅིག་སྒྲིལ་རྩ་བ་རང་ནས་ཁས་ལེན་གྱི་ཡོད་མ་རེད། གསལ་པོ་ཞེ་པོ་ཅིག་རེད། དེ་ཡང་ང་རང་ཚོ་ད་ལྟ་ཅིག་བཙན་བྱོལ་ནང་ལ་བོད་མི་ཞེ་པོ་ཅིག་ད་གང་ཡོད་མ་རེད། འབུམ་གཅིག་དང་སྟོང་ཕྲག་50ལབ་དུས་ད་ཐེ་ཝན་ས་ཡ་23ཡོད་རེད། དཔེ་མ་སྲིད་མང་པོ་རེད་དེ། འདི་ཅིག་འདི་ནས་དཔེར་ན་ལོ་23གྱི་ནང་ལ་ད་ལྟ་བར་དུ་ཁོང་ཚོ་ད་ནས་ཅིག་དེ་འདྲའི་གི་སློབ་སྦྱོང་ལེན་འདྲ་མང་པོ་བྱུང་སོང་། སྤྱིར་བཏང་ཅིག་ལས་འགུལ་རྣམ་པ་ག་འདྲ་ཅིག་སྤེལ་གྱི་ཡོད་ན་རང་དབང་རེད། སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་བཙན་བྱོལ་གྱི་ནང་ལ་དམངས་གཙོ་ཡང་དག་པ་ཞིག་གནང་ཡོད་རེད། འདི་གང་ཟག་ལ་རང་དབང་དེ་ཡོད་རེད། འདི་བྱས་ཏེ་བོད་ནང་ཡོད་མཁན་བོད་མི་ཚོ་ལ་རང་དབང་དེ་རྩ་བ་རང་མེད་པ་སོང་ཙང་མཐའ་མ་དེ་ཅིག་གཞན་དག་གི་ལས་འགུལ་སྤེལ་ཆོག་སྤེལ་གྱི་རྣམ་པ་མེད་པ་སོང་ཙང་ཨ་ནི་སྐུ་ལུས་མེར་སྲེག་བཏང་དགོས་གནས་ཚུལ་འདི་བྱུང་ཡོད་རེད་དེ། ཡིན་ནའི་རང་དབང་ནང་ཡོད་མཁན་བོད་མི་ཚོ་ད་ལྟ་ང་རང་ཚོ་ནང་གི་ཅིག་འཐབ་རྩོད་དེ་གཅིག་པོ་ལ་ཞེ་པོ་ཅིག་དོ་སྣང་སྤྲད་པའི་ལྷག་ག་དངོས་གནས་སྤྱི་ལོ་1959ལོ་ལ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་ཨ་ནི་བོད་མི་ཁྲི་བརྒྱད་ཅིག་ཡར་བཙན་བྱོལ་ལ་ཕེབས་དགོས་པའི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཤག་དེ་འགན་གཙོ་བོ་བཞེས་བྱས་ཕྱག་ལས་ཤིག་གནང་ཐུབ་ན་བསམ་བྱས། ད་ལྟ་ཅིག་ད་ང་ཚོ་ཅིག་ལོ་རྒན་པ་ཞིག་ཆགས་དགོས་པ་འདི་གཞོན་སྐྱེས་ཚོ་ལ་རེ་བ་ཆེ་ཤོས་དེ་ཡིན་ལ། ད་ལྟའི་ཆ་ལ་ཨོ་ལིམ་པིག་གི་གནད་དོན་འདི་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡང་གླེང་སློང་གནང་གི་ཡོད་རེད། ཐའེ་ཝན་ནང་ལོགས་ལ་མང་ཚོགས་ནས་ད་རེས་ཨོ་ལིམ་པིག་འདི་ལ་གཟིགས་ཕྱོགས་འདྲ་ག་འདྲ་འདུག། དང་པོ་ཐོག་མར་ཨོ་ལིམ་པིག་ང་ཚོ་ལས་འགུལ་སྤེལ་བའི་སྐབས་དེ་བ་ཆ་བཞག་འདི་དུས་ཨ་ནི་ཇ་པན་ལ་ཨོ་ལིམ་པིག་འགྲོ་བའི་སྐབས་དེ་བ་ལ་ཨ་ནི་ཐའེ་ཝན་གྱི་ཅིག་གང་ལྟར་ཅིག་རྩེད་མོ་རྩེ་མཁན་མང་པོ་ཅིག་ལ་ཡང་གཟེངས་རྟགས་མང་པོ་ཅིག་བཞེས་ཡོད་རེད། འདི་སྐབས་དེ་ང་ཚོ་ལས་འགུལ་ཤུགས་ཆེན་པོ་འགྲོ་ཐུབ་ཡོད་མ་རེད། ཡིན་ནའི་མཇུག་དེ་ཡང་ད་དམིགས་བསལ་གྱི་ད་ལྟ་ཐའེ་ཝན་གཞུང་འབྲེལ་མིན་པའི་ཚོགས་པ་གི་འགན་བཞེས་བྱས་ ཨ་ནི་ཐེ་ཝན་གྲོས་ཚོགས་འཐུས་མི་ལ་རྒྱ་ནག་ལོ་2022ཀྱི་ཨོ་ལིམ་པིག་རྩེད་འགྲན་དེ་ལ་རྣམ་འགྱུར་ཞིག་བསྟན་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་མིན་པ་ཡིན་ན་ད་ལྟ་བར་དུ་ད་དེང་གི་གོང་དུ་བློ་ལྡན་ལགས་གསུངས་པ་ནང་བཞིན་རེད། ཨ་ནི་དངོས་གནས་ད་ནང་རྒྱ་ནག་གཞུང་གིས་ཡ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་རེད། ད་ག་ནང་བཞིན་ལོ་2008ནས་ད་ལྟ་བར་དུ་ལོ་14གི་ནང་ལ་ཨ་ནི་བོད་ནང་ལ་སྐུ་ལུས་མེར་སྲེག་གཏོང་སྟངས་འདི་བཏང་ཡོད་རེད། ད་ག་ནང་བཞིན་གྱི་ཤར་ཏུར་ཀི་སི་ཐན་གྱི་རྙོག་དྲ་རེད། ཧོང་ཀོང་གི་དཀའ་ངལ་རེད། འདི་ཚང་མ་ལོ་13 14གི་ནང་བྱུང་བཞག་ཡོད་རེད། ད་དུང་ཡིན་ན་ཡང་ཐེ་ཝན་གྱིས་ཚིག་གཅིག་མ་གསུངས་པ་ཡིན་ན། ཨ་ནི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་མཁན་འདི་ལ་རྒྱབ་སྐྱོར་གནང་གི་ཡོད་རེད་པས། ཕྱོགས་གཅིག་ནས་ཨ་ནི་ཐེ་ཝན་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་དང་དེ་འདྲའི་སྒང་ལ་ཞེ་པོ་ཅིག་དོ་སྣང་གནང་གི་ཡོད་གསུངས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་ལན་འདི་སྒང་རྣམ་འགྱུར་བསྟན་དགོས་ཀྱི་ཡོད་གསུངས་བྱས། ཨ་ནི་རབ་དང་རིམ་པ་ད་གང་ལྟར་ཅིག་གྲོས་ཚོགས་འཐུས་མི་སྒེར་གྱི་ཕྱོགས་ནས་ཡང་གཏམ་བཤད་གནང་མཁན་བྱུང་སོང་། ཐེ་ཝན་ས་གནས་གྲོས་ཚོགས་ནས་བྱུང་སོང་། མཐའ་མ་དེ་ཡང་ད་ལྟ་གཞུང་གི་ངོས་ནས་ཨ་ནི་ཅིག་རྣམ་འགྱུར་ཆུང་ཆུང་ཅིག་བསྟན་ཡོད་རེད་ལ། ད་སུད་སི་རྒྱལ་ཁབ་ལྟ་བུ་མཚོན་པ་ཡིན་ན་ཡང་རྒྱལ་སྤྱིའི་ནང་ལོགས་ལ་ད་ཅིག་མང་གཙོ་དང་ཞི་བདེ་དེ་འདྲས་ཀྱི་ཐོག་ལ་ཡ་ད་ཅིག་བརྩི་བཀུར་ཞུ་སའི་གི་རྒྱལ་ཁབ་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་ཨོ་ལིམ་པིག་གི་གནད་དོན་འདིའི་ཐོག་ལ་ཡིན་པ་ཡིན་ན་ད་ཅིག་བོད་ནང་ལོགས་རེད། ད་ག་ནང་བཞིན་ཤིན་ཅང་ནང་ལོགས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་ཚོའི་ཐོག་ལ་ཡ་བཀའ་མོལ་མ་གནང་བ་བྱས་བྱས་ད་རེས་རྒྱ་ནག་ནང་ལོགས་ལ་ད་ཕལ་ཆེར་ཨོ་ལིམ་པིག་རྩེད་མཁན་ཚོ་ཕེབས་ཡ་གི་གཏན་འཁེལ་ཤག་ད་ག་ནང་བཞིན་གཞུང་འབྲེལ་སྐུ་ཚབ་མི་སྣ་ཡང་ཕལ་ཆེར་ཕེབས་ཀྱི་ཡོད་ས་རེད། དེ་འདྲའི་གི་ཐོག་ལ་ཡང་ཅིག་བཞེངས་ཕྱོགས་ཅིག་བརྟན་པོ་ཅིག་ཟིན་མ་ཐུབ་པ་དེ་ག་རེ་ཡིན་པ་ཞིག་དྲན་གྱི་ཡོད་ན། འདི་སུད་སི་གཅིག་པོ་མ་རེད། ནུབ་ཕྱོགས་རྒྱལ་ཁབ་ཚང་མ་ལོ་པད་རྒྱ་མིའི་གི་དངུལ་ལ་རྔམ་ནི་པད་ད་གང་ལྟར་འགྲོ་བ་མིའི་ཐོབ་ཐང་ཡིན་ནའི་རེད། ག་རེ་ཡིན་ནའི་མོ་གོ་པད་དམངས་གཙོ་ཡིན་ནའི་རེད། གང་ལྟར་དངུལ་གི་སྒང་སླེབས་དུས་ག་ནི་ཁོང་ཚོ་ཁྱོན་ནས་ཁོ་ར་འོ་ཡ་འདི་གིས་ཅིག་ཁོ་རང་ཚོ་བློས་བཏང་གི་མ་རེད། དེ་ཡིན་དུས་ག་ནས་དེ་ངས་ཧ་ལས་གི་མི་འདུག་ད་ཡིན་ནའི་ད་ལྟ་ཁ་སང་ང་འདུག་ཟེར་ཅིག་གོམ་པ་བརྒྱབ་ནས་ཡོང་དུས་ག་ནས་ངས་དོ་སྣང་ག་རེ་བྱུང་ཟེར་ན། དཔེར་ན་ཆ་བཞག་ན། ཁ་སང་ཞོགས་ཀས་སུད་སི་གི་ཚགས་པར་ཆེ་ཤོས་གཞུང་གི་ཚགས་པར་དང་ཚང་མའི་ནང་ལ་ངའི་པར་རྦད་དེ་ཤོག་གུ་ཕྱེད་ཀ་ཙམ་ཅིག་འདུག་སེ་བཏོན་བྱས། བོད་པའི་ཨ་ནི་སྒྱུ་རྩལ་པ་ཨ་ནི་བློ་ལྡན་རྣམ་གླིང་འདུག་ཟེར་བྱས་རྒྱ་ནག་ལ་ཨ་ནི་ཨོ་ལིམ་པིག་དེ་ལ་ངོ་རྒོལ་བྱས་ནས་འདུག་སེ་འགྲོ་གི་ཡོད་རེད་ཟེར་བྱས་ཁོང་ཚོ་ཕ་གིར་བྲིས་ཤག་དེ་བྲིས་རྗེས་ང་ཁ་སང་འདུག་སེ་ཐོན་ཡོང་དུས་ག་ནས་མི་མང་པོ་ཞེ་པོ་ཅིག་གིས་རྦད་ཨ་ནི་མོ་ཊ་བཏང་མཁན་ཚོ་ཏན་ཏན་ཟེར་གྱི་འདུག་ད་ག་ནང་བཞིན་ཁོང་ཚོས་མཐེ་བོ་ཡར་བཀྱག་གི་འདུག་ཨ་ནི་Free Tibet ཟེར་གྱི་འདུག་ཨ་ནི་ང་མཉམ་དུ་པར་རྒྱག་གི་འདུག་མང་པོ་ཅིག་དེང་སང་མོ་བཱིལ་ཡོད་དུས་ག་ནས་པར་རྒྱག་གི་འདུག་འདི་གིས་ག་རེ་མཚོན་གྱི་འདུག་ཟེར་ན། གཞུང་གི་དཔལ་འབྱོར་དེ་ནས་ག་ཚོད་རྔམ་ནས་འབྲེལ་བ་བྱེད་ཀྱི་ཡོད་རེད། ཡིན་ནའི་དེང་གི་མི་སྒེར་སོ་སོ་གིས་དཔེ་ན་ཚ་དང་མ་སོང་ནས་ཁྱོན་ནས་དགའ་གི་མི་འདུག་བ། ད་ད་ལྟ་དཔེར་ན་ཆ་བཞག་ན་ད་ལྟ་ཁྱེད་རང་གིས་ད་ལྟ་ངའི་རྒྱབ་ལ་ཡོད། དཔེར་ན་ནང་གི་ཡོ་བྱད་འདུག་ཟེར་གྱི་རེད། ཁང་པ་འདི་ང་མི་སུད་སི་གི་མི་པཱ་ལགས་ཨ་མ་ལགས་ཅིག་དང་བུ་མོ་ཆུང་ཆུང་གཉིས་འདུག་ང་ཁོང་ཚོ་ངོ་ཁོ་རང་ཤེས་ཀྱི་མེད། ཡིན་ནའི་ངས་ཁ་སང་དེ་ལམ་ཁ་ལ་ཡ་ད་ལྟ་ཉལ་ས་ཞིག་འཚོལ་ག་ཕྱིན་པ་ཡིན། དེ་དུས་ག་ནས་ཨ་ནི་ལམ་སང་ང་ཁོང་ཚོས་ཟ་ཨ་ཁྱེད་རང་ང་ཚོ་ད་རང་ཞོགས་ཀས་ང་ཚོའི་ཚགས་པར་ནང་མཐོང་སོང་། དཔེ་ཁྱེད་རང་ང་ཚོའི་ནང་ལ་ཉལ་ག་ཤོག་དང་། ཨ་ནི་ང་ཚོ་དཔེ་གི་ཞེ་པོ་ཅིག་ཨིན་ཇི་སྐད་དུ་མ་སོང་ན་ཨོ་ན་སྐྱིད་པོ་ཡོང་ས་རེད་ཟེར་བྱས་དེ་འདྲས་བྱས་བྱས་ང་ད་ད་རང་ཞོགས་ཀས་དེ་དཔེར་ན་ཞོགས་ཇ་ཡིན་ནའི་རེད་གྲ་སྒྲིག་བྱས། ཨ་ནི་ཁོ་རང་ཚོས་དེ་ཨ་ནི་ང་ལ་ཡ་དཔེ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་གཟུགས་པོ་བདེ་པོ་བྱས་ཨ་ནི་འགྲོ་ཐུབ་པ་བྱེད་རོགས་གྱིས། ཨ་ནི་ང་ལ་དཔེ་ཞེ་པོ་ཅིག་འཇར་མན་འདུག་ཟེར་ཞིག་བྲིས་ཤག་ངས་མི་དེ་ཚོ་ངོ་ཤེས་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་ག་རེ་དགོངས་པ་བཞེས་དགོས་ཟེར་ན། དེ་རིང་ངས་ད་དམིགས་ཡུལ་གཙོ་བོ་དེ་ག་རེ་འདིར་གྱི་ཡོད་ཟེར་ན། སུད་སི་གཞུང་དང་ཨོ་ལིམ་པིག་ཀོ་མི་ཊི་ད་ལྟ་ཁོང་ཚོ་ཚོགས་པ་དེ་ལ་ང་རེ་བ་སྐོར་བྱེད་ཀྱི་མེད། གང་ཟེར་ཁོང་ཚོ་པེ་ཤག་རང་གི་དངུལ་གྱི་རྐུབ་ལ་ཡ་རྒྱུག་འགྲོ་གི་ཡོད་རེད། ཡིན་ནའི་མི་མང་གི་དངོས་གནས་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་དང་། ད་ག་ནང་བཞིན་རྒྱ་མི་ལ་ཡ་ཁོང་ཚོ་དགའ་གི་མེད་པ་དེ་གི་རྣམ་པ་དེ་ཤུགས་ཆེན་པོ་ཡོད་དུས་ག་ནས་ང་ཚོ་སྒང་ལ་བཞུགས་མཁན་ང་ཚོའི་ཆབ་སྲིད་པ་ཚོས་ཀྱི་ད་དེ་བེད་སྤྱོད་བཏང་ནས་མང་པོ་ཅིག་ཕ་གིའི་རྡ་རམ་ས་ལ་བཞུགས་མཁན་ཚོ་མགོ་གཡེངས་ནས་སོ་སོའི་ཁྲོམ་པའི་སྦལ་པ་ནང་བཞིན་ཕ་གིའི་མགོ་གཡེངས་ནས་བསྡད་བྱས། དངོས་གནས་དྲང་གནས་འཛམ་བུ་གླིང་ཕྱིའི་ནང་ལ་ཡ་གནས་ཚུལ་ག་རེ་ཡོང་གི་ཡོད་རེད། དེ་ཚོ་ང་ཚོ་དགོངས་པ་བཞེས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ད་ལྟ་བློ་ལྡན་ལགས་ཀྱི་ལས་འགུལ་ནང་ལོགས་ལ་ད་ལྟ་གངས་ཤུད་ཀྱི་ལྷམ་འདི་ད་མཚོན་དོན་གལ་ཆེན་པོ་ཅིག་ཡིན་གསུངས་པ་རེད། སྤྱིར་བཏང་ད་ལྟ་གངས་ཤུད་ཀྱི་ལྷམ་འདི་ད་ལྟ་བློ་ལྡན་ལགས་ཕེབས་ས་དེ་བ་ལ་གང་ནས་མི་འདུག་ཨ་ནི་ཡང་ཅིག་ད་རེས་གངས་ཤུད་ཀྱི་ལྷམ་འདི་མཆོད་དགོས་ཡ་ག་རེ་ཡིན་ན་ཡང་། གངས་ཤུད་བཏང་དུས་ག་ནས་མི་སྐྱིད་པོ་བཏང་གི་ཡོད་རེད། ད་དཀའ་ལས་ཁག་ཡོད་མ་རེད། ཡི་གེ་རི་ག་ལ་ཕྱིན་ཤར་སེ་ཆ་མ་སྐད་ཤར་རེད་བ། ད་ལྟ་འདི་ག་རེ་ཟེར་ན། དཔེར་ན་ངའི་གངས་ཤུད་འདི་དང་གངས་འདི་ཚང་མ་ཨ་ནི་རྒྱབ་ལོགས་ལ་སྒལ་པ་ཀི་ལོ་40ཁྱེར་ཡོད། ང་རའི་དུག་ལོག་དང་ཚང་མ་ཁྱེར་ནས་འདུག་སེ་ཆ་ཨུ་ཚུགས་བརྒྱབ་ནས་འགྲོ་ཡ་དེ་ག་རེ་ཡིན་ཟེར་ན། ད་འདི་མཚོན་དོན་ཆེན་པོ་ཞེ་པོ་ཅིག་ང་ཚོ་འགྲོ་བ་མི་ཟེར་མཁན་འདི་ལས་སླ་པོ་ཡོད་མ་རེད། དཔེ་ཀོམ་པི་ལི་ཀེ་ཊེཌ་སོ་ཕི་སི་ཀེ་ཊེཌ་ཞེ་པོ་ཅིག་རེད། བྱས་ཙང་སོ་སོ་སོའི་གི་བསམ་བློའི་ནང་ལ་འཁོར་སྡོད་དུས་ག་ནས་ཁོང་ཚོའི་གི་ད་རྡེའུ་དང་མོ་ཟེར་ནས་ཕ་གི་ཐིག་རྒྱབ་ས་འདི་ང་ཚོ་གསལ་པོ་ཧ་གོ་ཡ་དེ་གལ་ཆེན་པོ་རེད། ང་ཚོའི་རྩ་དོན་ཟེར་མཁན་དེ་ང་ཚོའི་འཐབ་རྩོད་ཟེར་མཁན་དེ་བྱེད་ཡ་ད་མང་པོ་ཞེ་པོ་བྱེད་ཀྱི་ཡོད་རེད། ཡིན་ནའི་བྱེ་མའི་ནང་ལ་ཆུ་བླུགས་པ་ནང་བཞིན་ཚང་མ་ཕ་གིར་གཅིག་བྱས་ཕ་གིར་བྱས་གཞུག་གུ་དངོས་སུ་ཚང་མ་མཉམ་དུ་རུབ་ནུས་པ་གཅིག་གྱུར་ད་ལྟ་བར་དུ་སྟོན་ཐུབ་ཀྱི་མི་འདུག་བ། བྱས་ཙང་ངས་དེ་རིང་དཔེར་ན་མང་ཁྱབ་བསྒྲགས་བྱེད་སྟངས་ལ་རག་ལས་ཀྱི་ཡོད་རེད། ད་ག་སེ་ཕ་གིར་སྐད་རྒྱབ་ཡ་ད་ང་ཚོ་ད་ལོ་60ང་ཡིན་ནའི་དཔེར་ན་ལོ་50 60སྐད་རྒྱབ་ནས་བསྡད་ཡིན། དཀོན་མཆོག་སྐད་ན་ན་བོ་དུ་བས་སྐད་མ་རྒྱབ་ན་འགྲིག་གི་ཡོད་མ་རེད། ཡིན་ནའི་ང་ཚོ་ཐབས་ཤེས་གསར་པ་འཚོལ་ཡ་དེ་སྔོན་མ་ངས་རོ་སྒམ་དྲན་ཡ་དེ་ག་རེ་ཟེར་ན་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་དཔེ་ད་ག་འདྲ་ཤི་འགྲོ་གི་ཡོད་རེད། ཁྱེད་རང་ཚོ་སྐུ་མཁྱེན་ང་རོགས་པ་བྱེད་རོགས་གྱིས། ལྷག་པར་དུ་མི་བརྒྱ་དང་འདིའི་སྐབས་དེ་མི་43་45་རེ་ཅིག་སྐུ་ལུས་མེ་སྲེག་བཏང་ནས་ཚགས་པར་རྒྱག་མཁན་ཚོ་ཡ་བྱེད་ཀྱི་ཡོད་མ་རེད། ཨ་རབ་ལུང་པ་ལ་མི་གཅིག་གིས་ཁ་ལག་སོ་སོའི་ཁ་ལག་དོན་དག་ལ་མེ་སྲེག་བཏང་ནས་འཛམ་བུ་གླིང་ཨ་རབ་ཀྱི་ནི་ཆབ་སྲིད་ཀྱི་འགྱུར་བ་ཞེ་པོ་ཅིག་ཨ་ལོག་བརྒྱབ་སོང་། ང་ཚོ་བོད་པ་ཚོ་མི་160་སྐུ་ལུས་མེ་སྲེག་བཏང་ནས་ད་དུང་འཛམ་བུ་གླིང་ཡ་བྱེད་ཀྱི་མི་འདུག་ག་ནས་ཕྱོགས་གཅིག་ནས་འཛམ་བུ་གླིང་དཔེ་རྒྱ་མི་གི་དཔེ་མིག་ཏུ་མ་སོང་ནས་པད་ཤག་གི་བཀག་བཞག་རེད། ཕྱོགས་གཉིས་ནས་ང་རང་ཚོ་ངོས་ནས་ཚུར་བསམ་བློ་བཏང་ནས་ང་ཚོ་ནོར་འཁྲུལ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད་ད། ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཟེར་ན་ང་ཚོའི་ད་ལྟ་བར་དུ་ལས་ཀ་ཚང་མ་ལོ་ནུས་པ་དེ་སྤུངས་མ་ཐུབ་པའི་རྐྱེན་གྱིས་མི་160་གི་སྐུ་ལུས་མེ་སྲེག་བཏང་གི་ཡོད་རེད། འཛམ་བུ་གླིང་གི་ཡ་མ་ཆོད་པའི་དུས་ཀ་ནས་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་བ། དགོངས་པ་གསར་པ་བཞེས་དགོས་ཀྱི་འདུག་གསུངས་པ་རེད། ཅིག་ཡང་ཐབས་ལམ་གསར་པ་ག་འདྲ་འགྲོ་ཞིག་ཐབས་ལམ་གསར་པ་དེ་འདྲ་ཡང་དཔེ་མཚོན་གསུང་མཁན་ཡོད་ན། དཔེར་ན་ངའི་ངོས་ནས་ཐབས་ལམ་གསར་པ་ག་རེ་རེད་ཟེར་ན། དཔེར་ན་Who am I? ང་སུ་རེད། ད་ངས་ཁྱེད་རང་ཚོ་ལ་བསླབ་བྱ་རྒྱག་ག་བྱས་ནས་ད་དུང་ཁྱེད་རང་ཚོ་གད་མོ་ཤོར་གི་རེད། ད་འོ་ད་ཡང་མི་སྤོར་ཏོ་དེ་ག་རེ་བྱེད་ཀྱི་འདུག་ཟེར་གི་རེད་བ། ཡིན་ནའི་ངའི་ངོས་ནས་རྣམ་པ་མང་པོ་བསྟན་ཡོད་རེད་ད་ལྟ་བར་དུ། དཔེར་ན་ངའི་གཞས་སྤོ་རོག་དཀར་པོ། སྤོ་རོག་དཀར་པོ་གི་གཞས་དེ་ཚོ་ག་རེ། སྤོ་རོག་དཀར་པོའི་གཞས་དེ་ཚོ་བོད་ནས་བཏང་རྒྱུ་རེད། ངས་སྔོན་མ་སྐུ་མདུན་ལ་ཞུས་ཡིན། ད་ང་ཚོ་བོད་ནས་གཞས་མང་པོ་ཞེ་པོ་ཅིག་བཏང་གི་ཡོད་རེད་དེ། དཔེ་དངོས་གནས་ལ་རྒྱ་དང་དཔེ་སོ་སོའི་མི་རིགས་ཀྱི་གཅེས་འཛིན་གྱི་གཞས་ཀྱི་ཅིག་འགྲོ་སྟངས་ཡོད་རེད། ཁོ་རང་ཚོ་གི་སི་ཊལ་ཅིག་ཡོད་རེད་བ། དེ་མེད་དུས་ག་ནས་བྱས་ཙང་ངས་སྤོ་རོག་དཀར་པོ་དེ་དཔེ་ད་ག་རང་ཆེད་དུ་བཟོས་པ་མ་གཏོགས་ང་སྐད་གྲགས་ཡོང་ཡ་དང་ང་པེ་ཤ་སྤོ་རོག་དཀར་པོ་བཟོས་ནས་ང་དཔེ་ཀླད་ཀོར་ཀླད་ཀོར་མ་ད་དུང་དངུལ་དང་མ་སོང་མ་རྫིང་ནང་ལ་མ་ཕྱིན་མ་གཏོགས་ཡ་ཡོད་མ་རེད། ཡིན་ནའི་ག་རེ་ཕན་པ་ཟེར་ན། ད་བོད་ནང་ལ་དཔེར་ན་ངས་སྒྲོལ་མ་སྐྱབས་ཀྱི་གཞས་དང་དེ་ཚོ་ངས་བཏང་དུས་དཔེར་ན་ཞེ་པོ་དགའ་པོ་བྱེད་ཀྱི་འདུག་བ། དཔེར་ན་ཁྲི་ཕྲག་འབུམ་ཕྲག་མང་པོ་ལྟ་གི་འདུག་བ། ད་བོད་ནང་ད་རེད་དེ་ཕྱི་རྒྱལ་ནང་ལ་དཔེར་ན་ཕྱི་རྒྱལ་དེ་ཚོ་གཟིགས་ཡོད་རེད། It is the most refreshing ever on Tibetan struggle ཟེར་གྱི་ཡོད་རེད། ཕྱི་རྒྱལ་དེ་ཚོ་རེད། ད་ཡང་བོད་དོན་སྐོར་ལ་ཞེ་དྲག་མགོ་མ་ཚོས་ནས་སྤྱིར་བཏང་བོད་པའི་སྐོར་ལ་གོ་བསྡད་པ་དེ་ཚོ་གིས་དཔེ་སྤོ་རོག་དཀར་པོ་དེ་ཞེ་པོ་འདུག་ཟེར་གྱི་ཡོད་རེད་ཁོ་ཚོ་གིས། ད་ག་ནང་བཞིན་སྔོན་མ་ངས་ད་ལྟ་Five Tibetans ཟེར་བྱས་བོད་པ་ལྔ། འདི་ནས་རྒྱ་མཚོ་ལགས་བྱས། གོང་དཀར་རྒྱ་མཚོ་བྱས། དེ་ནས་ད་ལྟ་སུད་སི་བོད་པ་ཅིག་ཡོད། དེ་ནས་ཨ་ནི་ང་ཚོ་བོད་པ་ལྔ་གིས་Five Tibetans ཟེར་བྱས་སུད་སི་གི་ག་ཟེར་བ་རེད་དེ་འགྲེམས་སྟོན་བྱེད་ས་དུས་མདུན་ད་ག་རང་ལ་ངས་ཀྱི་ང་རང་གི་སྒོར་མོ་སྟོང་ཕྲག་མང་པོ་སྤྲད་ནས་ངས་ཀྱི་ཕ་གིར་ཨེག་སི་བི་ཤན་ཅིག་བྱས་པ་རེད། འདི་ལྟ་བུ་དེ་ང་ཚོ་བྱེད་ཡག་མང་པོ་ཡོད་རེད། ཡིན་ནའི་ང་ཚོ་མང་པོ་ཅིག་ག་རེ་བྱེད་ཀྱི་འདུག་ཟེར་ན་སེམས་ནང་ལ་ཅིག་དངངས་སྐྲག་མེད་པ་མ་རེད་དེ། ཡིན་ནའི་ད་ས་གནས་ད་འདི་འདྲའི་གི་སོ་སོ་ཁོར་ཡུག་སོ་སོ་མི་ཚེ་ད་ཉིན་ལྟར་རེ་བཞིན་ལས་ཀ་བྱེད་དངུལ་བསགས་དགོས་རེད། འདི་བྱེད་དགོས་རེད། ཡིན་ནའི་ཏོག་ཙམ་བློས་བཏང་ནས་ཏོག་ཙམ་ཁི་རི་ཨེ་ཊིབ་གནང་ཡ་ད་ང་ཚོ་ཚང་མ་ལ་དཔེར་ན་ང་བློ་ལྡན་རྣམ་གླིང་འདྲ་པོ་ཆ་བཞག་ན་གལ་སྐུ་ཞིག་མ་རེད། ང་བླ་མ་ནི་མ་རེད། ད་ག་ནང་བཞིན་ཅིག་ཞུ་དེ་འདྲ་གང་ཡང་མ་རེད་དེ། མིང་དེ་འདྲ་ནི་གང་ཡང་ཡོད་མ་རེད་དེ། ཡིན་ནའི་སོ་སོ་ལ་ནུས་པ་ཡོད་པ་འདི་ཨ་ནི་ཅིག་སོ་སོའི་ཀླད་པ་དཀྲུགས་ནས་བྱས་པ་ན་སླེབས་ས་ཅིག་ལ་སླེབས་ཀྱི་འདུག་བ། ང་ཚོ་བོད་པའི་སྤུ་གུ་གི་རིག་པ་ཞེ་པོ་ཡོད་རེད། ད་རྗེ་བཙུན་འཇམ་དཔལ་དབྱངས་ཡིན་ནའི་རེད། གང་ལྟར་ད་གང་ལྟར་ང་ཚོ་ལྷ་ཆོས་སྐྱོང་སྲུང་མ་གི་མ་དེ་བྱིན་རླབས་ནས་དཔེ་ད་ལྟ་ང་ཚོ་མི་རིགས་ཀྱི་ང་ཚོ་མ་ང་ཚོ་དམིགས་བསལ་མ་འདྲ་ཞིག་ཡོད་རེད། ད་དེ་ང་ཚོ་གི་བསྐྲུན་ཐབས་བྱེད་དགོས་རེད་བ། དེ་ཐབས་ཤེས་བྱེད་དགོས་འདུག་ག་དུས་ཡིན་ནའི་ང་ཚོ་སྐད་རེ་རྒྱབ་བསྡད་ན་འགྲིག་གི་ཡོད་རེད། སྐད་རྒྱག་ཡ་དེ་ང་ཚོ་གི་ད་མི་ཚེ་གི་ད་ཐག་པ་དུ་མ་སོང་ནི་རེད། དེ་རྒྱག་དགོས་རེད་མུ་མཐུད་ནས། ཡིན་ནའི་དེ་ལས་དཔག་པ་གི་ད་འཛམ་བུ་གླིང་ནང་ལ་ཁོང་ཚོ་ཏོག་ཙམ་ཅིག་ཁོང་ཚོ་ལ་དེ་དགོས་རེད། ད་མ་འདྲ་ཅིག་དགོས་རེད་ད་དེ། ད་ལྟ་བར་དུ་ང་ཚོ་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་ཡོད་རེད། ད་ག་ནང་བཞིན་སྲིད་གཞུང་ཁག་ལ་ཞུ་གཏུག་ཡང་གནང་གི་ཡོད་རེད། ད་རེས་ཨོ་ལིམ་པིག་འདི་ལ་མཚོན་པ་ཡིན་ན་ད་ཟླ་བ་མང་པོའི་རིང་ལ་ཡང་བོད་པའི་ངོས་ནས་ཞུ་གཏུག་གནང་པ་རེད། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཕྱག་ལས་གནང་མཁན་མང་པོ་ཅིག་གིས་སྐུ་ལས་བསྐྱོན་ཡོད་རེད། ལས་འགུལ་དེ་ཚོས་ཀྱི་དོན་ངོ་མའི་ཐོག་ལ་ད་ཅིག་ད་ལྟའི་ཆ་ལ་ཨོ་ལིམ་པིག་འདི་ནི་དངོས་སུ་བཀག་ཐུབ་ཡོད་མ་རེད། འདི་ནི་ཕར་ཅིག་ལས་འགུལ་དེ་ཚོས་ཀྱི་གྲུབ་འབྲས་ཐོན་པ་ཅིག་ལ་ག་ཚོད་ངོས་འཛིན་གནང་གི་ཡོད་ན། སྤྱིར་བཏང་ང་ཚོ་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ནའི། ལས་འགུལ་པ་ཅིག་ངོས་ནས་ལས་འགུལ་ག་འདྲ་སྤེལ་དགོས་འདུག་གང་ཡག་ཡག་གང་དག་ཅིག་གང་གཟབ་གཟབ་བྱས་བྱས། དཀའ་ངལ་དང་དེ་འདྲ་ལ་མ་ལྟ་བྱས་ལས་འགུལ་སྤེལ་དེ་ང་ཚོའི་ལས་འགུལ་པ་གི་ལས་འགན་རེད་བསམ་གྱི་འདུག་ཡིན་ནའི་ལས་འགུལ་སྤེལ་ཚར་བའི་མཇུག་གུ་དེ་ཡ། དེ་དོན་དག་འགྲུབ་ཀྱི་རེད་མ་རེད་དེ་ཕལ་ཆེར་ང་ཚོ་ལག་པ་ལ་ཡོད་རེད། ངས་རྩ་བ་རང་དྲན་གྱི་མེད། དཔེར་ན་ད་རིང་ང་ཆ་བཞག་ན་ང་རང་བཙན་གྱི་འཐབ་རྩོད་པ་ཡིན་པའི་སྐད་ཆ་རེད། ལོ་18་ནས་ད་ལྟ་བར་དུ་ཅིག་འཐབ་རྩོད་བྱས་བསྡད་རེད་དེ། ཡིན་ནའི་རང་བཙན་རག་མ་རག་དེ་ངས་ཧ་གོ་གི་མེད། ཡིན་ནའི་རང་བཙན་རག་ཡས་ཀྱི་ཆེད་དུ་ང་ཚོའི་ངོས་ནས་ག་རེ་ག་རེ་བྱེད་དགོས་ཀྱི་འདུག་དེ་ཅིག་དངོས་གནས་ཅིག་རྒྱུན་ནས་རང་ཅིག་སེམས་པ་ནང་ཐེ་ཚོམ་མེད་པའི་ཐོག་ནས་ཕྱག་ལས་གནང་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་ལྟ་དེ་ཅིག་པེ་ཅིང་ཨོ་ལིམ་པིག་གི་རྩེད་འགྲན་གྱི་ཆེད་དུ་ང་ཚོ་དེའི་དགག་པ་ཡི་ཆེད་དུ་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་ཡོད་རེད་དེ། ཡིན་ནའི་ད་ལྟ་བར་དུ་སྤེལ་བཞག་པའི་ནང་ལ་ཅིག་ག་འདྲ་ཅིག་ཐུགས་ཕན་གསོ་བ་ཅིག་ང་རང་ཚོ་ཁ་ཡོད་ལག་ཡོད་ཀྱི་མཐོང་བ་ཅིག་ག་རེ་བྱུང་ཞུས་པ་ཡིན་ན། ཐེ་ཝན་ནང་དམིགས་བསལ་གྱི་ད་ག་འདྲ་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ན་རྒྱ་སྐད་དང་རྒྱ་ཡིག་ཐོག་ནས་སྤེལ་གྱི་ཡོད་རེད། འདི་བྱེད་དུས་དམིགས་བསལ་ངས་ག་དུས་ནས་ཞུས་བསྡད་དེ་ཐེ་ཝན་ནང་ལས་འགུལ་ཆེ་ཆུང་ལ་མ་བལྟས་ནས་ལས་འགུལ་ག་འདྲ་ཅིག་ཡིན་པ་ཡིན་ན་མཉམ་ཞུགས་བྱེད་ཀྱི་ཡོད། ལས་འགུལ་སྤེལ་གྱི་ཞུས་བསྡད་དེ། ང་ཚོའི་གི་ལས་འགུལ་སྤེལ་བཞག་རྒྱུ་འདི་རྒྱ་སྐད་དང་རྒྱ་ཡིག་ནང་ཡོད་བཞག་ཡོད་དེ། རྒྱ་ནག་སྐམ་ས་ཆེན་པོ་ནང་ཡོད་བཞག་པའི་གི་མི་མང་དཀྱུས་མ་དེ་ཚོ་གི་ཡིན་ནའི་ གོ་རྟོགས་སྤེལ་ཐུབ་ཡས་ཆགས་བསྡད་ཀྱི་ཡོད་རེད། འདི་བྱེད་དུས་ད་ལྟ་བར་དུ་ཡ་སྤྱི་ཟླ་12་ཏ་རིག་8་ནས་འགོ་བཙུགས་ནས་ད་ལྟ་བར་དུ་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་ཡོད་རེད། འདི་གི་ནང་ལ་ཡ་གྲོས་ཚོགས་འཐུས་མི་རྣམ་པ་མང་པོ་ཅིག་གིས་མཉམ་ཞུགས་གནང་ནས་གཏམ་བཤད་གནང་ཡོད་རེད། ཅིག་ད་ཐེ་ཝན་གྱི་ཡང་ད་ག་ས་རྒྱ་ཡིག་གི་གསར་ཤོག་རེད། ད་ག་ནང་བཞིན་དབྱིན་ཇི་གི་གསར་ཤོག་རེད། དེ་མ་ཡིན་པའི་ཡང་ད་ཅིག་ག་ལབ་ཊེ་ལི་བི་ཤན་གྱི་བརྒྱུད་ནས་ག་ད་ཅིག་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་རབ་དང་རིམ་པ་ཐོན་ཡོད་རེད། ཨ་ནི་དེ་ཐོན་པའི་ནང་ནས་ཅིག་ཁ་གསལ་པོ་ཞུ་ཡས་དེ་ང་ཚོའི་གི་ངོ་རྒོལ་དེ་ཨ་ནི་ཨོ་ལིམ་ཕིག་གི་རྩེད་འགྲན་ལ་ངོ་རྒོལ་རྩ་བ་རང་ནས་མིན་པ། ཨོ་ལིམ་ཕིག་རྩེད་མོ་རྩེ་མཁན་གྱི་ཅིག་ག་ད་མཉམ་ཞུགས་གནང་མཁན་གང་ཟག་ལ་ངོ་རྒོལ་རྩ་བ་རང་ནས་མིན་པ། ཡིན་ནའི་ངོ་རྒོལ་སྤེལ་དགོས་ངོ་རྒོལ་བྱེད་དགོས་རྒྱུ་མཚན་དེ་ཨོ་ལིམ་ཕིག་ཚོགས་ས་གི་ལུང་པ་འདི་ནང་ལ་རྒྱལ་ཁབ་འདི་གི་ཨ་ནི་ངོས་ནས་ཅིག་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་གི་ཡོད་པ། ད་ལྟ་བར་དུ་ཡ་ད་ཅིག་དཔེར་ན་བོད་ལ་མཚོན་པ་ཡིན་ན་ཨ་ནི་བོད་བཅིངས་འགྲོལ་བཏང་ནས་ལོ་70་འགྲོ་གི་ཡོད་རེད་དེ། ད་ལྟ་བར་དུ་ད་བོད་པ་སྟོབས་ནག་འདི་སྐུ་ལུས་མེར་སྲེག་བཏང་ཡོད་རེད། སྲོག་ཤོར་ཡོད་རེད། བོད་པའི་གི་སྐད་ཡིག་ཆོས་རིག་གཞུང་དཔེ་ཁོ་རང་གར་སོང་ཆ་མེད་འགྲོ་བའི་དེ་འདྲ་སླེབས་ཡོད་རེད། ཡིན་ནའི་རྒྱལ་སྤྱིའི་གི་སྡིངས་ཆ་གི་སྒང་ལ་མཚམས་གཅིག་ལ་ཡ་རྒྱ་ནག་གི་ཨ་ནི་ཅིག་གྲངས་ཉུང་མི་རིགས་ལ་ཐོབ་ཐང་ཞེ་པོ་ཅིག་སྤྲད་ཀྱི་ཡིན་པའི་གནས་ཚུལ་དེ་འདྲས་ཅིག་བཀའ་སློབ་གནང་གི་ཡོད་རེད་དེ། ཡིན་པ་ཡིན་ན་ལས་དངོས་ཡོད་གནས་ཚུལ་ཞུས་པ་ཡིན་ན་དཔེར་ན། པཎ་ཆེན་རིན་པོ་ཆེ་དགུང་ལོ་16་ནས་ད་ལྟ་བར་དུ་གར་སོང་ཆ་མེད་ཕྱིན་བསྡད་ཡོད་རེད། དེ་ལ་དུས་ད་ལྟའི་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་ལོ་2016་ལ་འགོ་ཚུགས་ནས་ཅིག་ད་ལྟ་བར་དུ་ཡང་མཉམ་འབྲེལ་རྒྱལ་ཚོགས་ལ་ཚར་གཉིས་ཨ་ནི་ཅིག་ཞུ་གཏུག་རྒྱག་ཡས་ཀྱི་དེ་འདྲའི་གི་གོ་སྐབས་ཡིན་ནས་བྱུང་སོང་། དེ་སྐབས་དེ་བ་ལ་ཞུ་བའི་སྐབས་དུ་དཔེར་ན་ང་ཚོ་པཎ་ཆེན་རིན་པོ་ཆེ་མཚམས་གཅིག་ལ་ཡང་རྫུན་མ་དང་དངོས་གནས་དེ་འདྲའི་གནས་ཚུལ་ཅིག་ལངས་ཀྱི་ཡོད་རེད་དེ། ད་འདི་གནས་ཚུལ་དེ་ཆ་བཞག་ཡིན་ན་བོད་དང་རྒྱ་གི་བར་ལ་སྐད་ཆ་བཤད་ཀྱི་རེད་དེ། ཡིན་པ་ཡིན་ན་ལས་ད་ལྟའི་གི་ག་ས་དགེ་འདུན་ཆོས་ཀྱི་ཉི་མ་ཨ་ནི་པཎ་ཆེན་རིན་པོ་ཆེ་ཨ་ནི་ཁོ་རང་པཎ་ཆེན་རིན་པོ་ཆེ་གི་ངོས་འཛིན་གྱི་ཡོད་ན་རེད་མེད་ན་རེད། ཡིན་ན་མི་གཅིག་རེད་བ། དེ་ལ་དེ་འདྲའི་ཨ་ནི་ཅིག་དགུང་ལོ་6་ནས་ཨ་ནི་གར་སོང་ཆ་མེད་ཕྱིན་དགོས་དེ་འདྲའི་ཅིག་གི་སྒང་ལ་ཡ་ཨ་ནི་ཅིག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ག་ཅིག་ཚོགས་ཆུང་རེད། ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་རེད། དེ་འདྲའི་གི་ངོས་ནས་དེ་འདྲའི་ཅིག་སྒང་ལ་ཡ་དམིགས་བསལ་གྱི་དོ་སྣང་དང་རྒྱ་ནག་ལ་ཡ་ད་སྡིགས་ར་བསྐུལ་དགོས་ཀྱི་ཡོད་ན་རྒྱ་ནག་ལ་ཞུ་གཏུག་རྒྱག་དགོས་ཀྱི་ཡོད་ན་དེ་འདྲའི་སྒང་གནས་ཚུལ་མ་ལངས་པའི་སྐབས་དུ་ཨ་ནི་དངོས་གནས་འགྲོ་བ་མིའི་ཐོབ་ཐང་གི་ཅིག་དོན་གཉེར་བ་ཚོ་གིས་ཨ་ནི་སེམས་འཚབ་བྱེད་དགོས་དང་དེ་འདྲའི་གནས་ཚུལ་དེ་འདྲ་ཆགས་ཀྱི་འདུག་ཨ་ནི་དེ་ནས་ཡང་ད་ལྟ་འདི་གྲོས་ཚོགས་ཀྱི་ངོས་ནས་དམིགས་བསལ་གྱི་ཐེ་ཝན་གྱི་གཞོན་སྐྱེས་ཚོ་ལ་ཡང་ཨ་ནི་ཅིག་ད་ལྟ་དེ་ཨོ་ལིམ་པིག་རྩེད་འགྲན་འདི་ལ་ཡང་གྲོས་ཚོགས་འཐུས་མི་ཅིག་སྒེར་མང་པོ་ཅིག་གིས་འདི་ནང་གཏམ་བཤད་གནང་ཡོད་རེད། ཨ་ནི་ཐེ་ཝན་གྱི་ཅིག་ཆབ་སྲིད་ཚོགས་པ་གི་ངོས་ནས་དམིགས་བསལ་གྱི་གསར་འགོད་ལྷན་ཚོགས་ཚོགས་བྱས་ཨ་ནི་འདི་ཚོགས་མ་དགོས་རྒྱུ་མཚན་སྒང་ལ་ཅིག་ད་ལྟ་གཏམ་བཤད་དང་ད་ཅིག་གསར་འགོད་གསར་འགྱུར་བརྒྱུད་ལམ་གྱི་ཐོག་ནས་དེ་མི་སྲིད་ཡང་ངོ་སྤྲོད་གནང་ཡོད་རེད། ད་འདི་གི་ད་ལྟ་བར་དུ་ཕན་ཐོགས་པ་དང་ཅིག་རྒྱུ་འབྲས་ཐོན་པ་འདི་ལ་ཨ་ནི་ཅིག་རྒྱ་ནག་ནང་ལ་འགྲོ་བ་མིའི་ཐོབ་ཐང་མེད་པ་ད་ག་ནང་བཞིན་གྱི་ཅིག་འཛམ་བུ་གླིང་ག་ནས་ཡིན་ན་གང་ཟག་ཅིག་རྩེད་མོ་རྩེ་མཁན་ཚོ་རྒྱ་ནག་ལ་མཉམ་ཞུགས་གནང་བའི་སྐབས་དུ་རྩེད་མོ་རྩེ་བའི་སྐབས་དུ་ཨ་ནི་ཁོ་རང་ལ་ཅིག་ལུང་པ་གཞན་དག་ལ་རྩེད་མོ་རྩེ་བ་ནང་བཞིན་གྱི་རང་དབང་མེད་པ་རྒྱ་ནག་གཞུང་གི་ཁྲིམས་མང་པོ་ཅིག་ལ་ཨ་ནི་མཐུན་བྱས་འགྲོ་དགོས་ཀྱི་ཡོད་པ། འདི་འདྲའི་དེ་ད་ཅིག་ཚང་མས་གི་ཅིག་ཐེ་ཝན་ཙམ་མ་རེད། ད་ག་ད་ཅིག་རྒྱལ་ཁབ་མང་པོ་ཅིག་ལ་ཚོགས་པའི་འདྲ་མི་འདྲ་གི་ཨ་ནི་འདི་ནང་དམིགས་བསལ་གྱི་བོད་པའི་གི་འགན་འཁྱེར་བྱས་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་ཡོད་རེད། འདི་ནང་ལ་ཡང་དྲིལ་བསྒྲགས་ཤུགས་ཆེན་པོ་ཆགས་སོང་བསམ་དུས་ཞུ་ཐུབ་ཀྱི་འདུག་ལགས། ལགས། དེ་ནས་ངས་བློ་ལྡན་ལགས་ལ་མཐའ་མ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་རེས་ཕ་གིའི་ལས་འགུལ་མཇུག་སྒྲིལ་དེ་ཨོ་ལིམ་པིག་གི་ད་ལྟ་རྩེད་རིགས་ཚོགས་ཆུང་གི་ལས་ཁུངས་ཨ་མའི་མདུན་ལ་ཡ་ཕ་གིའི་མཇུག་བསྡོམས་གནང་ཡ་གཏན་འགྲོ་ཞིག་འཁེལ་བསྡད་ཡོད་ས་རེད། དེ་ཕ་གི་ལ་དམིགས་བསལ་ལས་གཞི་འདི་འདྲ་འཁེལ་ཡོད་ན། ང་མི་སྒེར་གཅིག་གིས་ད་ལྟ་འདུག་སེ་ཞིག་འགྲོ་བསྡད་ཀྱི་ཡོད་རེད། གྲ་སྒྲིག་བྱེད་མཁན་དམིགས་བསལ་མཁས་པོ་ཞིག་མེད། བྱས་ཙང་ད་ངའི་དམིགས་ཡུལ་གཙོ་བོ་འདི་ག་དུས་ནས་ད་ག་རེད། དཔེ་ཅིག་གྲ་རྒྱས་པོ་ད་ཅིག་ཞུ་བོ་ཅིག་གི་འདི་འདྲ་མ་ཡིན་པ་སོ་སོ་སེམས་གཏིང་ནས་བསམ་པ་འདི་ད་དཔེ་དངོས་གནས་དྲང་གནས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་སྔོན་མ་ང་ལ་བཀའ་གནང་མྱོང་། ཁྱེད་རང་མ་འོངས་པ་སོན་རྩ་རེད་ད་ང་ཚོ་ཕྲུ་གུ་ཚོ་ལ། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་རང་གིས་འབར་ལིན་ལ་ཡ་བཀའ་སློབ་གནང་མྱོང་། ཁྱེད་རང་ངའི་ཚབ་བྱས་སྐད་ཆ་བཤད་ཤོག་ཨ། བོད་ཀྱི་ནི་ཆོས་དང་རིག་གཞུང་ལྷག་པར་དུ་ད་ལྟ་རིག་གཞུང་དམངས་ཁྲོད་ཀྱི་རིག་གཞུང་གཞས་སྐབས་ལ་ཡ་ཨ་ནི་ཁྱེད་རང་འདི་སྐོར་ལ་ངའི་ཚབ་བྱས་སྐད་ཆ་བཤད་ཤོག་ཟེར་ཏེ་བཀའ་གནང་དུས་ག་ནས་ཉི་མ་དེ་ནས་བཟུང་ནས་དཔེར་ན་འདི་སྔོན་ནས་ཡིན་ནའི་རེད། གང་ལྟར་སོ་སོ་དངོས་གནས་ད་སེམས་ནང་བསམ་པ་འདི་ཀོ་དཔེ་ད་ལྟ་བར་དུ་ཕ་མ་བཟང་པོ་དང་ཨ་ནི་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་དང་ཁོར་ཡུག་འདི་འདྲའི་ཅིག་གི་འོག་ལ་ཡ་འདི་འདྲའི་འཚར་ལོངས་བྱུང་ཡོད་དུས་ག་ནས་ད་འདི་གཙང་མ་ཞེ་པོ་ཅིག་སྤུས་དག་པོ་ཞེ་པོ་ཡིན་བསམ་བསམ་བློ་ཞེ་དྲག་མ་བཏང་བ་ལ་གང་ཡིན་པ་སེམས་ནང་མ་སྙིང་ནས་མ་ཐོན་པ་དེ་མ་ག་དུས་ནས་བྱས་བཞག་གི་ཡོད་རེད་པ། བྱས་ཙང་ང་ལ་ཡ་ཅིག་ཞེ་པོ་ཞེ་པོ་ཚོགས་པ་འདྲ་པོ་དེ་འདྲ་དང་མི་རྒྱབ་ལོགས་ལ་ལས་ཀ་བྱེད་མཁན་ཅིག་ཡོད་མ་རེད། ཁོ་ཁ་ཐུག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 ་བྱས་བཞག་ཡ་དེ། འདི་ངེད་ཀྱི་གནད་འགག་ཆེན་པོ་ཞེ་པོ་འདུག་ལ། འདི་ནས་ང་གཅིག་ཞུ་ཡ་དེ་དཔེ་གལ་ཆེན་པོ་འདུག་ད་ལྟ་བཀྲ་ཤིས་ལགས་ཁོ་རང་གིས་དེ་གིན་མང་པོ་ཅིག་གསུངས་སོང་། ཁོ་ཚོ་ངས་ཁ་ཤས་ཁ་ཤས་ལ་ངས་རྒྱབ་སྐྱོར་མེད། མཚམས་མཚམས་ང་ཚོ་རེད། ང་ཚོ་གལ་ཆེན་པོ་རེད། ཁ་ཤོ་རེད། རྒྱ་མི་ལ་མཐུན་པོ་བྱས་དེ་གལ་ཆེན་པོ་རེད། ཡིན་ནའི་ང་ཚོ་མཚམས་མཚམས་མཐུན་དྲགས་ནས་ནི་ཅིག་ཁ་ཤོ་རེད། ཞེ་པོ་ཅིག་མཁས་པ་སྐྱེས་བུ་ཕ་ནང་ངོ་ད་རྒྱ་མི་གི་སྲས་གཏུབ་པའི་སྟོད་ནས་སྐོར་ཡག་སྐོར་བྱེད་ཀྱི་ཡོད་མ་རེད། ད་རྩིས་མེད་གཏང་གི་ཡོད་རེད། ང་ཚོ་འབུ་དང་འབུ་སྲིན་འདྲ་པོ་ཅིག་རྩིས་མེད་གཏང་གི་ཡོད་རེད། ང་ཚོ་ངོས་ནས་ང་ཚོ་དཔེ་ཞེ་པོ་ཅིག་གི་རེད་ད། ང་ཚོ་གི་ད་རིག་གཞུང་ཁོ་ར་གང་ཡིན་ཟེར་ན་ཅིག་ཕྱི་ལོགས་ལ་སྙིང་རྗེ་མོ་སྟོན་ཡག་ད་ཅིག་ད་ལྟ་བར་དུ་ང་ཚོ་འདི་འདྲས་ཅིག་འཚར་ལོངས་བྱས་ཡོད་རེད། ཡིན་ནའི་ང་ཚོ་བོད་ཀྱི་འཐབ་རྩོད་སྟེང་ལ་རྒྱ་མི་རླུང་བསྟན་ཡིན་ནའི་བསྟན་དགོས་རེད། གང་ཡིན་ཟེར་ན་ཁོང་ཚོ་མང་པོ་ཞིག་ངས་འདིའི་སྔོན་ལ་ཞུས་པ་ནང་བཞིན་ཁོང་ཚོ་སྦིར་མེད་རྒྱག་ཡོད་རེད། རྒྱ་ནག་གཞུང་གིས་སྦིར་མེད་རྒྱག་ནས་ཁྱོན་ནས་མཁྲེགས་པོ་ཞིག་མགོ་ཚོས་ཀྱི་ཡོད་མ་རེད། སོ་སོའི་འཛམ་བུ་གླིང་སྤྱི་དང་ལྷག་པར་དུ་བོད་ཀྱི་གནས་ཚུལ་སྐོར་ལ་ཁྱོན་ནས་མཁྲེགས་པོ་ཧ་གོ་གི་ཡོད་མ་རེད། ཚང་མ་རྒྱ་མི་གིས་བཤད་བཞག་པ་ཡིན་ན་དེ་ལ་མཚམས་མཚམས་གཉིད་སད་ཀྱི་འདུག་ང་ཚོ་དཔེར་ན་ང་རང་ཚོ་དཔེར་ན་སོ་སོའི་ཕྲུ་གུ་ཉེ་འཁོར་དེ་ཚོ་མཚམས་མཚམས་གཉིད་ཁུག་དུས་ག་ནས་དཔེ་འདྲ་མི་འདྲ་དཔེ་སྡུག་ཅག་བྱེད་དུས་ག་ནས་གཅིག་གཟུགས་པོ་དེ་དཀྲུག་དཀྲུག་བཏང་ནས་དཔེ་དུ་བ་ཅིག་ལ་འགྲམ་པ་དེ་ལ་ཏོག་ཙམ་ཟ་ཁོག་ལ་གཞུས་རྗེས་ཝེ་ཝེ་ད་གཉིད་སད་ཤོག་ཟེར་ཡ་ཅིག་ང་ཚོ་དེ་རྒྱ་མི་ལ་འདི་བྱེད་མ་ཐུབ་པ་ཡིན་ན་ཁོང་ཚོ་ད་དུང་ཡིན་ན་རྒྱ་མི་གི་སྦིར་མེད་སྤྲད་ནས་མུ་མཐུད་ནས་གཉིད་ཉལ་བསྡད་ཀྱི་རེད། ལགས་སོ། ངས་མཐའ་མ་དེ་ལ་རྣམ་པ་གཉིས་སྐར་མ་1་1་ནང་ལོགས་ལ་ད་ད་རེས་ཡོང་རྒྱུའི་གཟའ་པ་སངས་ཉིན་མོ་དེ་ལ་རྒྱ་ནག་གི་ཨོ་ལིམ་པིག་འགོ་བཙུགས་ཀྱི་ཡོད་རེད། འདི་ལ་ཡང་རྣམ་པ་གཉིས་ནས་བརྡ་ལན་ག་རེ་ཡོད་ན། གཟའ་པ་སངས་ལ་རྒྱ་ནག་གི་ཨོ་ལིམ་པིག་རྩེད་འགྲན་འགོ་ཚུགས་ཀྱི་ཡོད་རེད། དཔེར་ན་ང་ཚོའི་ངོས་ནས་ཕྱི་ཟླ་12་ཏ་རིག་8་ནས་ད་ལྟ་བར་དུ་རབ་དང་རིམ་པ་ལས་འགུལ་སྤེལ་ཡོད་རེད། ད་ག་ནང་བཞིན་ང་རང་སྒེར་གྱི་ངོས་ནས་ཅིག་ཞུས་པ་ཡིན་ན་ལོ་2008་ཀྱི་སྐབས་དུ་ང་དེ་ཇ་པན་ལ་ཨོ་ལིམ་པིག་ཊོར་ཆི་འགྲོ་བའི་སྐབས་དུ་ང་རང་མི་སྒེར་གཅིག་ཕར་ཇ་པན་ལ་ཕྱིན་བྱས་ཕ་གིར་ངོ་རྒོལ་ཕྱིན་ནས་ཞག་པོ་23་ཇ་པན་གྱི་བཙོན་ཁང་ནང་བསྡད་ཡིན། དེ་བྱེད་དུས་དེ་སྐབས་དུ་ལོ་2008་ད་ནས་ལོ་14་སྔོན་ལ་ཨོ་ལིམ་པིག་རྒྱ་ནག་ལ་ཚུགས་པའི་སྐབས་དུ་བོད་པའི་གི་ངོས་ནས་འཛམ་བུ་གླིང་ལ་ཡང་ལས་འགུལ་རབ་དང་རིམ་པ་སྤེལ་ཡོད་རེད། དེ་སྐབས་དུ་ཕལ་ཆེར་བོད་པའི་གི་འཛམ་བུ་གླིང་ལ་གཉིད་དཀྲོག་ཡས་ཀྱི་ཆེད་དུ་བོད་ནང་ལ་དཀའ་ངལ་བྱུང་བཞག་པ་དེ་བོད་པའི་གཞུང་འབྲེལ་མིན་པའི་ཚོགས་པ་གི་དབུ་ཁྲིད་ནས་ཕྱོགས་མཐའ་ཁག་མང་པོ་ཅིག་ལས་འགུལ་སྤེལ་ཡོད་རེད་དེ། ད་ཆ་ལོ་14་གི་ནང་ལ་ཕལ་ཆེར་ད་འཛམ་བུ་གླིང་གཉིད་སད་མཁན་ཡིན་པ་ཡིན་ན་སད་དགོས་ཀྱི་ཡོད་རེད། ག་ལ་ལོ་14་གི་ནང་ལ་ཡང་རྒྱ་ནག་གི་རྒྱ་ནག་འགྱུར་བ་རྩ་བ་རང་འགྲོ་ཡོད་མ་རེད། གང་ལས་དྲག་པོ་ཆགས་ཡོད་རེད། ལོ་2009་གི་མཇུག་གུ་ནས་ད་ལྟ་བར་དུ་བོད་པ་150་ང་གྲངས་ངོས་ནས་སྐུ་ལུས་མེ་སྲེག་བཏང་ཡོད་རེད། ཧོང་ཀོང་ཆ་བཞག་ཡིན་ན་ཅིག་གང་ལྟར་一国两制ལབ་ནས་གང་ལྟར་ལུང་པ་གཅིག་ལ་ལམ་ལུགས་གཉིས་བཤད་བྱས་གང་ལྟར་ལོ་50་གི་གན་རྒྱ་བཞག་ཡོད་རེད། ལོ་20་རྩ་གྲངས་ཀྱི་ནང་ལ་ཧོང་ཀོང་ཏག་ཏག་བཟོས་ཡོད་རེད། དེ་བཞིན་དུ་ད་ད་དུང་འཛམ་བུ་གླིང་གཉིད་སད་མེད་པ་ཡིན་པ་ཡིན་ན། ད་ཡིན་ནའི་ད་ལྟའི་གི་ངོ་ལ་གཞི་བཞག་པ་ཡིན་ན་ཨ་ནི་འཛམ་བུ་གླིང་ནང་ལ་ཡང་རྒྱལ་ཁབ་མང་པོ་ཅིག་གིས་འདི་གར་ངོས་ལེན་མེད་པའི་རྣམ་པ་སླེབས་ཡོད་རེད་དེ། ཡིན་ནའི་སང་ཉིན་གཟའ་པ་སངས་ལ་རྩེད་མོ་འགོ་ཚུགས་པའི་སྐབས་དུ་རྩེད་མོ་ནང་མཉམ་ཞུགས་གནང་མཁན་དེ་ཚོའི་སེམས་པ་གི་ནང་ལ་སྔོན་མ་ནང་བཞིན་གྱི་བདེ་བོ་མེད་པ་ཅིག་ང་ཚོ་གསལ་པོ་ཞེ་པོ་ཅིག་ཧ་གོ་ཐུབ་ཀྱི་འདུག་ད་ག་ནང་བཞིན་གྱི་ད་ལུང་པ་ཕྱོགས་གཏོགས་ཁག་ལ་བཞུགས་བསྡད་མཁན་བོད་མི་ཚོ་ད་ལྟ་བར་དུ་རབ་དང་རིམ་པ་ལས་འགུལ་སྤེལ་ཡོད་རེད་དེ། ཡིན་ནའི་སེམས་ཀྱི་ནང་ལ་ཡང་ལས་འགུལ་སྤེལ་བའི་མཇུག་གུ་དེ་ད་གཟའ་པ་སངས་ལ་ཁོང་ཚོ་གི་ཨོ་ལིམ་པིག་གི་རྩེད་འགྲན་འགོ་ཚུགས་ཀྱི་ཡོད་པའི་རྐྱེན་གྱིས་ཅིག་སེམས་ཤུགས་ཆག་དགོས་ཡ་དང་སོ་སོ་དམའ་ཞུམ་དགོས་ཡ་དང་དེ་འདྲའི་རྩ་བ་རང་མེད་རེད། གང་ལྟར་ཅིག་ལས་འགུལ་སྤེལ་བའི་རྐྱེན་གྱིས་འཛམ་བུ་གླིང་ལ་མང་པོ་ཅིག་གིས་འདི་སྒང་ལ་དོ་སྣང་གནང་བསྡད་ཡོད་རེད། དེ་བྱེད་དུས་ང་ཚོའི་བོད་པའི་བདེན་མཐའ་མ་གསལ་བར་དུ་ཨ་ནི་དངོས་གནས་ད་ང་ཚོ་མི་ཐོག་གཉིས་པ་རེད། སོ་སོ་ལུང་པ་མཐོང་མ་མྱོང་རེད། ད་ཡིན་ཁ་རྒན་པ་ཅིག་རེད། ང་ཚོའི་གི་དངོས་གནས་འགོ་གཙོ་བོ་ཁྲིད་བྱས་ཨ་ནི་གཞོན་སྐྱེས་ཚོ་ལ་མི་ཐོག་ནས་མི་ཐོག་བར་དུ་བོད་པའི་བདེན་མཐའ་མ་གསལ་བར་དུ་འདི་སྒང་ལ་སེམས་ཤུགས་མུ་མཐུད་ནས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ལིམ་པིག་ལ་ང་བརྡ་ལན་ག་རེ་ཡོད་ཟེར་ན། ངས་ཨོ་ལིམ་པིག་གཟུགས་མཐོང་གླིང་ཕྲན་ནང་ལ་ང་ལྟ་ཡི་ཁོ་ར་མེད། ད་ག་ནང་བཞིན་ང་ཚོ་བོད་པ་ཚང་མ་ལ་རེ་སྐུལ་ག་རེ་ཞུ་དགོས་ཟེར་ན། ཐུགས་རྗེ་གཟིགས། ཨོ་ལིམ་པིག་གི་སོ་སོ་ད་དེ་བ་ང་ཚོ་ཀོམ་པིའུ་ཊར་ཡིན་ནའི་རེད། ཚང་མའི་ནང་ལ་ཁ་པར་ནང་ལ་ཡིན་ནའི་རེད། ད་ཚང་མ་ལ་ལྟ་ཡག་གི་ཆ་རྐྱེན་ཡོད་རེད། རྒྱ་མི་གིས་ནི་རྦད་དེ་ཞེ་པོ་ཅིག་ཁྱབ་བསྒྲགས་བྱེད་ཀྱི་རེད། ངའི་ངོས་ནས་ཁྱོན་ནས་ལྟ་གི་མེད། ད་ག་ནང་བཞིན་བོད་མི་ས་ཡ་6་མ་གཟིགས་རོགས་གནང་། འདི་གི་ཁྱད་པར་ཅིག་བཟོ་གི་རེད། འདི་ནས་ངས་ག་རེ་ཞུ་གི་ཡོད་ཟེར་ན། བོད་འདི་བོད་མི་གི་རེད། ཨ་ནི་ང་མ་ཤི་བར་དུ་ཨ་ནི་འདི་བར་དེ་ལ་ངས་རྒྱ་དམར་བོད་ནས་མཐར་སྐྲོད་བཏང་གི་ཡིན། འདི་ངའི་མེ་སེ་ཇི་ཡིན། བོད་རྒྱལ་ལོ། Free Tibet། ལགས་ལགས། རྣམ་པ་གཉིས་ད་རེས་ཆེད་མངགས་དུས་ཚོད་བཏོན་བྱས་ང་ཚོ་ལས་རིམ་འདིའི་ཐོག་ལ་མཉམ་ཞུགས་གནང་པ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། གོ་སྐབས་གནང་བར་ཐུགས་རྗེ་ཆེ།